འོ་ད་ཁྲུས་རས་བཅང་བ་ཟེར་ཁྲུས་རས་དེ་ག་འདྲ་དགོས་ཟེར་ན། དཔེ་ཡག་གོན་རྒྱུ་ཅིག་མ་ཡིན་གྱི་སྐབས་སུ་ང་ཚོ་དེ་མ་ཁོ་དེང་སང་གོན་ཡ་འདུག་ཨ། སྨད་གཡོགས་སོང་བ་ཡིན་རྒྱུ་ད་སྨད་གཡོགས་སོང་བ་ཡིན་པ་ལ་ཐུང་ཐུང་ཞིག་མ་པུས་མོ་རྩ་ལྷེར་དེ་འཇོག་ད་དེ་འདྲ་ཅིག་ཡིན་ས་རེད། འདུལ་བ་ཞེས་པའི་ཁྲུས་རས་དེ། ཁྲུས་རས་བཅང་བར་བྱའོ། ཉིས་རིམ་ལ་ནི་སྲོག་ཆགས་དག་ཀུན་ཏུ་ཆགས་སོ། འོ་ད་དེ་ཁྲུས་རས་དེ་ལ་ཡང་དེ་འདྲའི་པགས་ཀྱི་འདྲ་པོ་རེད་བ། ཁུག་མ་དེ་འདྲ་ལྟེབ་རྩེག་འདྲ་པོ་འདྲ་མ་འདྲ་བ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་དེའི་ནང་ལ་སྲོག་ཆགས་འཛུལ་ནས་སྲོག་ཆགས་བསད་བཞག་གི་རེད་གསུངས་རེད། ཉིས་རིམ་ཟེར་དེ་ཉིས་བརྩེགས་དེ་འདྲས། འོ་ཉིས་བརྩེགས་དེ་འདྲས་རེད། ཐུབ་པ་རུ་ཉིས་བརྩེགས་དེ་འདྲས་ད་དེ་ནང་ལ་འབུ་མདོར་བསྡུ་ན་ད་འབུ་འདྲ་པོ་ད་དེ་འདྲས་ཐོབ་ཡག་གི་ཉེན་ཁ་མེད་གི་བཟོ་དགོས་རེད། ཉིས་རིམ་ལ་ནི་སྲོག་ཆགས་དག་ཀུན་ཏུ་ཆགས་སོ་ཟེར། ཆོས་གོས་གསུམ་པས་ཀྱང་ངོ་ཟེར་ད། སྤྱིར་བཏང་ནི་ཁོ་ད་འདི་སྦྱངས་པའི་ཡོན་ཏན་ནང་ལ་དགེ་སློང་ཆོས་གོས་གསུམ་པ་བ་ཟེར་གི་དེ་ཆོས་གོས་རྣམ་གསུམ་མ་གཏོགས་ཞེ་དྲག་བཅང་མི་དགོས་གི་དེ་རེད་བ། ཡིན་ན་ཡང་དེ་གས་དེ་ནི་ཆོས་རས་བཅང་དགོས་རེད་གསུངས། ཁོ་ཆོས་རས་བཅང་ཡིན་ན་ཁོ་ཆོས་གོས་གསུམ་པ་ཟེར་གི་དེ་ཉམས་གི་མ་རེད། ཁོ་ཆོས་གོས་གསུམ་པ་ཟེར་གི་དེ་ཁོ་ཡོ་བྱད་ཀྱི་གཙོ་བོ་ཆོས་གོས་གསུམ་ཙམ་ལ་བྱས་ར་མ་གཏོགས་ཆོས་གོས་གསུམ་པ་བ་ཟེར་དེ་ཆོས་གོས་གསུམ་མ་གཏོགས་ག་གེ་མི་དགོས་གི་ཟེར་གི་མ་རེད། ག་གེ་མི་ཆོག་གི་མ་རེད། ཁྱོད་ཆོས་གོས་གསུམ་པ་བ་ཡིན་ན་ཡང་ཆོས་རས་བཅང་དགོས་རེད་གསུངས་རེད། ཨ་རེད། ཆོས་གོས་གསུམ་པས་ཀྱང་ངོ་། མེད་ན་མདུན་དང་རྒྱབ་ནས་ལོ་མ་དག་གིས་བརླན་ལ་དབེན་པའི་ཕྱོགས་སུ་ཁྲུས་བྱའོ། ད་ཆོས་རས་མེད་མཁན་ཅིག་ན་ཤིང་གི་ལོ་མ་དེ་འདྲ་གི་རྒྱབ་མདུན་གཉིས་ལ་ཕར་བཀབ་བྱས་ནས་མཚན་མ་དེ་ཕར་བཀབ་བྱས་ནས་གནས་དབེན་པ་ཅིག་ལ་མི་ཞེ་དྲག་མེད་ས་བ་དེ་འདྲ་ལ་ཕར་ཁྲུས་རྒྱག་དགོས་རེད། དབེན་པའི་ཕྱོགས་སུ་ཁྲུས་བྱའོ། སྲོག་ཆགས་ཆགས་ན་བཤལ་བས་མེད་པར་འགྱུར་རོ། འོ་བྱས་ཙང་ད་ཐམས་ཅད་ཀྱི་ཆོས་རས་དང་དེ་ཚོ་ལ་ནི་ད་ག་ས་དེ། སྲོག་ཆགས་དེ་འདྲ་ཡོད་ན་སྐྱོན་ག་རེ་ཡོད་ཟེར་ན་ད་བཤལ་བཤལ་བཏང་འགྲོ་དེ་དེ་བྱེད་དེ་ད་ཁོ་འབུ་དེ་ཚོ་བསད་འགྲོ་ཉེན་ཁ་ཡོད་རེད་ཟེར་བ། མེད་པར་འགྱུར་རོ། ད་འདི་ནི་མ་ད་ཕལ་ཆེར་ཏོག་ཙམ་འགྲོ་གི་འདྲ། གཙུག་ལག་ཁང་དུ་ནི། གཏོར་ཁུང་བྱའོ་ཟེར་བ། ད་ཁྲུས་འདྲ་པོ་རྒྱག་དགོས་ན་ང་ཚོ་གཙུག་ལག་ཁང་དེ་འདྲ་ལ་ད་ཁྲུས་འདྲ་པོ་རྒྱག་དགོས་ན་ཅེས་སུ་ཁྲུས་འགྲོ་ས་གི་ང་ཚོ་ཁྲུས་ཆུ་གསོག་ས་གི་ད་ཆུ་ཁང་སོང་རེད་དེ་རེད། རེད་བ། ཁ་ད་ཆུ་འགྲོ་ས་གི་དེ་འདྲ་བཟོ་དགོས་རེད། ཆུ་དེ་ག་ས་ག་ས་ག་ལ་དེ་བྱེད་ཀྱི་མེད་ཡིན་པ་རེད། ང་ཚོ་དེང་སང་འདི་བ་རེད་ཡིན་ན་ཆུ་རྒྱས་པ་ཡིན་ན་དངོས་གནས་ཚང་མ་ཆུ་འགྲོ་ས་ཡོང་གི་ཡུར་བུ་འདྲ་པོ་ཅིག་ཡོད་ས་བ་དེ་འདྲ་ལ་མ་གཏོགས་གང་བྱུང་མང་བྱུང་དེ་བྱེད་ཆོག་མ་རེད། གཏོར་ཁུང་ཟེར་དེ་ད་དེ་ཟེར་གི་རེད། ག་ད་ཆུ་འགྲོ་ས། རེད་བ། གཙུག་ལག་ཁང་དུ་གཏོར་ཁུང་བྱའོ། བཙོག་ཆུ་ཡང་དབེན་པར་དོར་རོ། ད་གདོང་འཁྲུད་པ་འདྲ་པོ་དེ་འདྲའི་དུག་ལོག་འཁྲུད་པའི་ཆུ་བཙོག་ཆུ་དེ་འདྲ་ཡིན་ན་གང་བྱུང་མང་བྱུང་མ་བཞུས་པ་བྱིན་པ་གནས་དབེན་པ། གཞན་གྱི་དུ་བ་ལ་མ་གནོད་པ་དེ་འདྲ་ལ་ཕར་བཤོ་དགོས་རེད། དབེན་པར་བྱའོ། ཁྲུས་ཁང་བྱའོ། ད་དེ་ནི་ད་ཁྲུས་དེ་གང་བྱུང་མང་བྱུང་རྒྱག་ས་མེད་ཚེ་ད་ཁྲུས་ཁང་བྱའོ་ཟེར་རེད། ཁྲུས་བྱ་ས་ཁྲུས་ཀྱི་ཁང་པ། ཁྲུས་ཁང་བརྩིག་དགོས། དེར་སོ་ཕག་གི་གཅལ་དགྲམ་མོ། ད་ཁྲུས་ཁང་རྒྱག་དགོས་ན་ག་རེ་བྱེད། མཐའ་ལ་ནི་སོ་ཕག་གི་ཡ། སོ་ཕག་གི། སོ་ཕག་ཟེར་དུས་ང་ཚོ་ས་ཕག་སོ་བཏང་ཤེས་རྒྱུ་དེ་ལ་སོ་ཕག་ཟེར། སོ་བཏང་མི་རྒྱུ་དེ་ལ་ས་ཕག་ཟེར། ས་ཕག་འོ་སོ་ཕག་གི་གཅལ་དགྲམ་མོ། གཏོར་ཁུང་བཏོད་དོ། ད་དེ་ན་ཆུ་ཁང་བརྒྱབ་ཟེར་ཏེ་ད་དེ་ཆུ་འགྲོ་ས་གི་ཡུར་བུ་འདྲ་པོ་ཞིག་བཟོ་དགོས་མ་གཏོགས་ཆུ་འགྲོ་ས་ཁྱོན་མེད་ན་ཆུ་ཡར་གསོག་བསྡད་ཀྱི་རེད་བ། འོ་དེ་ན་ལ་གཏོར་ཁུང་བཏོད་དོ། ལྗན་ལྗིན་བསལ་བར་བྱའོ། ད་བཙོག་པ་གད་སྙིགས་དེ་འདྲ་འདུག་ན། འོ་དེ་ཕར་བསལ་དགོས་རེད། གད་ཕྱགས་དགོས་རེད། གཏོར་ཁུང་དུ་ཁྲུས་བྱས་ན་མི་འབྱུང་ངོ་། འོ་དེ་ད་འདི་ཆུ་གི་ཁྲུས་བརྒྱབ་ས་དེ་ན་མ་ག་ས། འོ་དེ་འདྲ་ཁྲུས་བརྒྱབ་པ་ཡིན་ན་ད་དེ་འདྲ་གི་བཙོག་པ་ལྗན་ལྗིན་དེར་ཡོང་ཡོད་མ་རེད་བ། མི་འབྱུང་ངོ་། སོ་ཕག་གི་དུམ་བུས་བྲུས་པའི་རྐང་པ་གཉིས་ལས་གཞན་པའི་ལུས་ལ་འཁྲུ་བར་མི་བྱའོ། ད་འདིར་གསུངས་པ་ད། ད་ས་ཕག་གི་ཆང་རྒྱ་དེ་འདྲ་གི་ནི་རྐང་པ་བདར་ཞིག་ཟེར་བ་ནི་རྐང་པ། འདི་སོ་ཕག་གི་དུམ་བུས་ཟེར་ན། བྲུས་པའི་ཟེར་བྲུས་ཟེར་ང་ཚོ་བྲུས་ཟེར་བདར། བྲུས་པའི་རྐང་པ་གཉིས་ལས་གཞན་པའི། ད་རྐང་པ་གཉིས་ལས་མ་གཏོགས་ཅིག་ཡང་གཟུགས་པོར་བདར་ཆོག་མེད་རེད་མ་ཟེར་བ་ཡོད་རེད། ནི། རྐང་པ་གཉིས་ལས་གཞན་པའི་ལུས་ལ་འཁྲུ་བར་མི་བྱའོ་ཟེར་འདུག་ལུས་ལ་འཁྲུ་བར་མི་བྱའོ། དེ་ནི་རྣོན་པོ་དང་ཞར་བྱེད་གཉིས་ཀྱི་དཔེ་ཡིན་ནོ། ད་རྣོན་པོ་ཟེར་དུས་དཔེར་ན། དེ་ཡོད་རེད་བ། དགེ་སློང་བསམ་གཏན་པ། དགེ་སློང་བསམ་གཏན་པ་དཔེར་ན་ཞི་གནས་འདྲ་པོ་དེ་འདྲ་སྒོམ་མཁན་ཡོད་རེད་བ། ཨོ་དགེ་སློང་བསམ་གཏན་པ་ཞི་གནས་སྒོམ་མཁན་དེ་འདྲ་གཉིད་ཁུག་འགྲོ་གི་འདུག་ན། གཉིད་དཀྲོག་མཁན་ཅིག་ཡོད་རེད། ཨོ་གཉིད་དཀྲོག་མཁན་དེ་ལ་དེ་རྒྱུག་པ་ཅིག་ཁུར་རྒྱུ་རེད། དབྱུ་གུ། ཨོ་དེ་དབྱུ་གུ་དེ་དེ་ནི་རྩེ་རྣོན་པོ་བཟོ་རྒྱུ་ཡོད་མ་རེད་ཟེར་ད། ཨ་རེ། གཉིད་ཡོད་ན་དབྱུ་གུས་ཟུག་པར་བྱའོ་ཟེར་ཡོད་རེད་བ། ཨ་ལི་ཀོ་དང་པོ་ཞི་གནས་མ་ཐུབ་གོང་གཉིད་ཁུག་ཡོད་རེད་བ། ཨོ་དེ་ལ་ད་ག་ད་རྒྱུག་པ་བཙུགས་ཡ་རྒྱུག་པ་ཅིག་རེད་བ། འདི་རྒྱུག་པ་དེ་ད་རྣོན་པོ་བཟོ་རྒྱུ་ཡོད་མ་རེད། འདི་གི་མཚོན་གྱི་ཡོད་ཟེར། ཞར་བྱེད་ཟེར་དེ་རེད། ཞར་བྱེད་ཟེར་ང་ཚོ་ལྕེ་ལི་བཞག་ས་དེ། ལྕེ་བཞག་ས་ཅིག་རེད་བ། ཨོ་དེ་གཉིས་དེ་རྣོན་པོ་བཟོ་རྒྱུ་ཡོད་མ་རེད་ཟེར། དེ་དེང་སང་ང་ཚོ་སོ་ཤིང་ཡོད་རེད་བ། སོ་ད་ཡ་ཤིང་། སོ་ཤིང་ཡོད་རེད་བ། རྒྱ་གར་སོ་ཤིང་འདུག་བ། ཨོ་དེ་མར་གཤགས་ནས། དེ་གཤགས་ནས་ནི་པ་རྡོ་འདྲ་པོ་ཅིག་ལ་ད་རྣོན་པོ་མེད་ཟེར་ནས། ཨོ་དེ་གི་མར་བཞག་དགོས་ཟེར་འདུག་བ། ལྕེ་བཞག་དུས། དེ་ནི་རྣོན་པོ་དང་ཞར་བྱེད་ཟེར། རྣོན་པོ་ཟེར་དོན་ཅི་སྟེ། ཨ་རེ་ཧ་གོ་ས། དགེ་སློང་བསམ་གཏན་པ་གཉིད་དཀྲོག་དེ་གི་བཙུགས་ཡག་གི་རྒྱུག་པ་ཅིག་འདུག་བ་དེ། ཞལ་ལྕེ་ཟེར་དེ་ལྕེ་ལེ་བཞར་ཡ་དེ་རེད། ཨོ་དེ་ལ་ང་ཚོ་ནམ་རྒྱུན་མིང་ཞལ་ལྕེ་ཟེར་དགོས་ཀྱི་འདུག་མིང་ང་ཚོ་ནམ་རྒྱུན་ཡོངས་གྲགས་ག་རེ་ཟེར་གྱི་འདུག་ལྕེ་ལྡག་ཟེར་གྱི་རེད་ག་ཟེར། ལྕེ་དེ། དངོས་གནས་ཞལ་ལྕེ་ཟེར་ད་རེད་བཞར་ཡག་གི་ད་ཡོ་བྱད་ཟེར་ཡོད་མ་རེད། ཨོ་ཞལ་ལྕེ་ཉིད་ཀྱི་དཔེའོ་དཔེ་ཡིན་ནོ། འདི་ནི་མང་ཞིག་ད། ཉ་ལྕེ་ནི་མེས་སྦྱངས་པ་མེས་སྦྱང་ངོ་། ད་འདི་དངོས་གནས་བྱས་ན་ཁྲུས་རྒྱབ་ཟེར་དེ་ད་མེ་ལ་འདྲ་པོ་སྤྲོ་ནས་དེ་འདྲ་བྱས་ནས་བསིལ་ཁང་བསྟེན་ཟེར་གྱི་ཡོད་རེད། ད་བསིལ་ཁང་བསྟེན་ཟེར་ནས་ང་ཚོ་ལ་ད་རྒྱ་གར་ཡིན་ན་ཁྲུས་རྒྱབ་ཟེར་འདི་མ་ལི་དང་ཟིག་དང་འདིར་ཕྱེ་ཐག་དང་སྣུམ་ཆུ་ནི་ཉི་མའི་གི་དེ་བྱེད་དང་དེ་ཚོའི་རབ་ད་མེ་ལ་སྤྲོ་དེ་འདྲ་བྱེད་དགོས་ཡོད་རེད། འོ་དེ་འདྲ་མེ་བྱེད་དེ་བྱེད་པ་ལ་མེ་སྦྱང་ཡག་དེ་ག་རེ་སྦྱང་ཞུ་ཟེར་ན་ཉ་ལྕེ་སྦྱང་ཞུ་ན་ཉ་ལྕེ། ཉ་ལྕེ་ཟེར་དེ་མེད་འགྲོ་འོང་ཟེར་ཉ་གི་འབུ་ཀོ་པགས་པ་ཞིག་འདུག་དེ་གི་ད་ག་འདྲ་མེ་ག་ཚོད་མེ་ཤི་མ་བཅུག་པ་བྱས་ནས་དེ་གི་མེ་སྤར་ཡ་བྱེད་ཟེར་མེད་འགྲོ། དེ་ག་འདྲས་སྤར་ཡ་ཡོད་ནི་དེ། ཉ་ལྕེ་སྦྱང་འོང་། དགེ་སློང་མས་ནི་གང་དུ་ཡང་ཁུ་ཚུར་དག་དང་གོས། མ་རེད་ཧ་ས། དགེ་སློང་མས་ནི་གང་དུ་ཡང་ཁུ་ཚུར་དག་དང་གོས་དྲིལ་བ་དག་ཡན་ཆད་གང་གིས་ཀྱང་བྲིད་པར་མི་བྱའོ། ད་ཅི་སོ་ཕག་གི་བྲིད་ཡག་དེ་དགེ་སློང་མ་ལ་དེ་མི་ཆོག་ཟེར་མི་འདྲ། རེད་བ། དགེ་སློང་མས་ནི་གང་དུ་ཡང་ཁུ་ཚུར་དག་དང་གོས་དྲིལ་བ་དག་ཡན་ཆད། ཁུ་ཚུར་ཟེར་ན་ང་ཚོ་མོ་ཚོ་མ་རེད། མོ་ཚོ་ཟེར་མོ་ཚོར་ཟེར་རོ། ཁུ་ཚུར་དག་དང་གོས་དྲིལ་བ་ཡན་ཆད་གང་གིས་ཀྱང་བྲིད་པར་མི་བྱའོ་ཟེར་ཏེ་ཕལ་ཆེར་དེ་ས་ཕག་གིས་བྲིད་མི་བྱ་ཟེར་ཡིན་ཟེར་རོ། དགེ་སློང་མ་དེ་ལ། ད་གཤེར་ཆུ་དང་མ་འཕྲད་པར་ཆོས་གོས་དག་བགོ་བར་བྱའོ། ད་འདིར་འདི་ལས་དཔེ་བསླབ་བྱ་འདི་ལས་གསུངས་ཡིན་ན། གཤེར་འགྱུར་གྱི་ད་གཤེར་འགྱུར་གྱི། གཤེར་འགྱུར་གྱི་ཆུ་དང་མ་འཕྲད་པར་ཆོས་གོས་དག་བགོ་བར་མི་བྱའོ། ཆུ་ཁྲུས་རྒྱབ་ས་ཟིན་ད། རླན་པ་རེག་ཡག་གི་དགག་བྱ་འདོད་ན་ཆོས་གོས་དེ་ལམ་སང་གོན་མ་བྱ་ཟེར་བ་རེད། ག་ན་ལུས་སྐམ་པོ་མ་རེག་པ་དང་། ཨ་རེ་གཤེར་བར་འགྱུར་གཤེར་བ་རླན་པ་རེད་བ། རླན་པ་རེག་འགྲོ་བ་གི་འདོད་ན་བ་ད་དེ་འདྲ་གི་ཆུ་དང་མ་འཕྲད་བར་དུ་ཆོས་གོས་གོན་མ་གོན་ཟེར་བ་རེད། ཆོས་གོས་དག་བགོ་བར་མི་བྱའོ། ལུས་ཕྱེད་བཅང་བར་བྱའོ། ལུས་ཕྱེད་ཟེར་ད་དེ་འདྲ་དེར་ང་ཚོ་ཨ་ཅོ་དེ་ཨ་ཅོ། ལུས་ཕྱེད་བཅང་དགོས་རེད་ཟེར། མེད་ན་ཡུད་ཙམ་ཞིག་ཙོག་པུར་འདུག་ལ་ཁྲུས་རས་ཀྱིས་ཕྱི་བར་བྱའོ་ཟེར། ད་ལུས་ཕྱེད་མེད་ན་ཨ་ལས་ཆུ་མང་ཟག་མ་ཟག་པར་བལྟས་ཏེ་ཙོག་ཙོག་ཞིག་བསྡད་ཟེར། དེ་ནས་ང་ཚོ་ཟེར་ཏེ་དེ་ཁྲུས་རས་དེ་པི་ཀི་པི་གཟུགས་པོ་ཕྱིས་བྱས་དེ་ནས་གོན་དགོས་རེད་ཟེར་ནས། བྱས་ཙང་འདི་ང་ཚོ་ནམ་རྒྱུན་འདུལ་བ་དེ་བྱས་ཙང་སངས་རྒྱས་ཀྱི་བསྟན་པ་དང་སྟོན་པ་གཉིས་ཀ་གོ་ཆོད་རེད་ཟེར་གྱི་འདུག་བ། འོ་དེ་ཡིན་སྟངས་དེ་ག་རེ་ཟེར་ན་བྱས་ཙང་འདིའི་ནང་ལ་ད་ང་ཚོ་སྟོན་པ་ཡོད་ན་ལ་སྟོན་པས་དངོས་སུ་ཡོད་ན་བསླབ་བྱ་དེ་མ་རྒྱག་ཡོད་མ་རེད་བ། འོ་དེ་ནང་བཞིན་སྤྱིར་བཏང་ནས་རྒྱལ་བའི་གསུང་རབ་སྒང་གི་བསླབ་བྱ་ཡོད་རེད་དེ། འདི་ང་ཚོས་ད་ལྟ་ཁ་ཐུག་ཁ་ཐུག་ལ་ཡ་ལེན་བྱེད་སྟངས་གང་ག་དེ་མ་བསླབ་བྱ་རྒྱག་ཞུ་ཡིན་ཙང་འོ་དེ་སྟོན་པ་གི་གོ་ཆོད་ཡིན་ཟེར་དེར་ཟེར་གྱི་འདུག་བ། ཨ་རེད། ད་མདོ་རྩ་བ་ནས་ག་ས་སོ་ཐར་མདོ་ནས་ཡོད་མ་རེད། ང་ནི་མྱ་ངན་འདས་ཀྱི་འདི་ནི་ཁྱོད་ཀྱི་སྟོན་པའོ་ཞེས། ང་མྱ་ངན་འདས་སོང་འདི་ཁྱོད་ཀྱི་སྟོན་པ་ཡིན་ཟེར་བ། ད་སྟོན་པ་ཡིན་ཟེར་ཏེ་བསྟན་པ་ཡིན་གར་བ། ལུང་གི་བསྟན་པ་རེད་ཟེར་བ། ཨོ་དེ་གོ་ཆོད་དང་དེ་འདྲ་རེད་ཟེར་གྱི་འདུག་བ། རྒྱབ་འདི་གཅིག་གཅིག་གཉིས་གཉིས་གཅིག་གཅིག་གཉིས་གཅིག་གཅིག་ཟེར་སྤུ་གུ་ཆུང་ཆུང་ཅིག་ལབ་ཅིག་རྒྱབ་ན་ཅིག་དེ་འདྲ་འདུག་ད་འདི་ད་སློབ་དཔོན་ཡོན་ཏན་འོད་ཀྱིས་གསུངས་པ་རེད། འདི་ནང་བཞིན་མདོ་ན་ཡོད་རེད་བ། སློབ་དཔོན་ཡོན་ཏན་དེ་ཚོས་བསྡུས་ཡོད་རེད་མ་གཏོགས་རྩ་བ་ག་ཡི་མ་རེད་བ། ཨོ་དེ་རེད་ད། མེད་ན་ཡུད་ཙམ་ཞིག་ཙོག་པུར་འདུག་ལ་ཁྲུས་རས་ཀྱིས་ཕྱི་བར་བྱའོ་ཟེར། ད་ཨ་རི་འདི་བན་ཆེན་དེ་ཨ་རི་ཡུག་འདི་མ་བསིལ་ཁང་བསྟེན་པ་ཟེར་དེ་ངེས་དེ་རེད། ད་ང་ཚོ་སྡོམ་ནང་དེ་ཡིན་འགྲོ་བས། ད་ད་ཅིག་སྡོམ་ཙམ་བལྟ་བཞག་ནས། ད་ད་སྡོམ་ནང་ད་ཅི་ན་དོན་ཚར་དེ་ཚོ་རེད། རབ་བྱུང་དགོན་པ་བ་དང་གྲོང་མཐའ་གཉིས། རིམ་བཞིན་སྐྲ་སོར་གཉིས་དང་སོར་ཕྱེད་གཉིས་ལས་ལྷག་འབྱོར་ན་རྟ་དྲེལ་གཉིས་པ་ཅིག་གསན་དང་། ཨ་རེ། རེད་བ། དགེ་སློང་དགོན་པ་བ་དང་། དགེ་སློང་དགོན་པ་བ་ཟེར་མཁན་ད་ཡ་གནས་དབེན་པ་བསྟེན་མཁན་གྱི་དགེ་སློང་དེ་རེད་བ། གྲོང་མཐའ་བ་ཟེར་ད་དགེ་སློང་མང་པོ་མཉམ་དུ་ཡོང་གི་ཡོད་བསྟེན་མཁན་ཟེར་རེད་བ། དེ་གཉིས་རིམ་བཞིན་སྐྲ་སོར་གཉིས་དང་ཟེར་དུས་དགོན་པ་བའི་སྐྲ་སོར་གཉིས་བཞག་ཆོག་གི་རེད། གྲོང་མཐའ་བ་དང་སྐྲ་སོར་ཕྱེད་དང་གཉིས་བ་བཞག་ཆོག་གི་རེད། དེ་ལས་ལྷག་པ་འབྱོར་ན་ནི་རྟ་དྲེལ་གཉིས་པ་འབྱུང་བ། རབ་ཏུ་བྱུང་གི་རྟགས་དེ་དག་པ། རྟ་དྲེལ་ཟེར་འདིར་ད་རྟ་དྲེལ་ཟེར་ཏེ་ཁྱིམ་པའི་རྟགས་དང་འདྲེས་འགྲོ་ཡག་གི་ཉེས་པ་འབྱུང་བ་རེད། རྟ་དྲེལ། རེད་བ། ཁྱིམ་པ་དང་དབྱེ་བ་མེད་མཁན་སོང་བ་རེད། སྐྲ་རིང་པོ་ཆགས་ན་དེ་ཆགས་འོང་རེད་བ། ཨོ། ཁྱིམ་པའི་རྟགས་དང་འདྲེས་འགྲོ་ཡག་ཉེས་པ་འབྱུང་རེད། རྟ་དྲེལ་ཉེས་པ་འབྱུང་ཟེར། ད་ནི་ཁོ་གཉིས་གཅིག་རིང་པོ་གཅིག་ཐུང་དུ་བཞག་དགོས་ཀྱི་རྒྱུ་མཚན་ག་པར་འདུག་རེད་ཟེར་ན། དེ་ཉིད་འབྲེག་མཁན་དཀོན་དང་བཙལ་སླ་དང་ཁྱིམ་པས་མ་དད་སྐྱེས་པ་ཉེ་རིང་ཆེ་ཟེར། རེད་བ། གཅིག་དེ་འབྲེག་མཁན་དཀོན་པོ་ཡོད་རེད། གཅིག་དེ་འབྲེག་མཁན་བཙལ་སླ་པོ་ཡོད་རེད། དེས་ཀྱང་མ་ཚད་པའི་དགེ་སློང་དགོན་པ་བ་དེ་ཁོ་ཐག་རིང་པོ་བསྡད་དེ་ཁྱིམ་པས་མ་དད་སྐྱེས་པ་དེ་དེ་ཉུང་བ་ཡོད་རེད། ད་མི་མང་སར་བསྟེན་གི་དེ་ཁོ་སྐྲ་རིང་པོ་བཞག་བྱས་ན་ཡག་པོ་མི་འདུག་ཟེར་མི་དེ་གིས་མ་དད་པའི་སྐྱེས་པ་དེ་ཐག་ཉེ་བ་ཡོད་རེད་བ། ཨོ་ཉེ་རིང་གི་ཁྱད་ཡོད། ད་དམར་སེར་མ་གཏོགས་འདྲེས་མའི་སྤུ་མི་བྲེག་ ཟེར་ད་ཅི་དོན་སོང་། དམག་གི་ཆེད་མ་གཏོགས་སྐེ་མན་ཆད་ཀྱི་དེ་སྤུ་བྲེག་མ་ཤོག་ཟེར། དམག་གི་ཆེད་ཡིན་ན་ནི་བྲེག་ཤོག་གསུངས་སོང་། བུད་མེད་བྲེགས། སེན་མོ་སྤུ་གྲིའི་སྟེའུ་སོ་དང་བྲེགས། ཨོ་སེན་མོ་དེ་ནི་སྤུ་གྲིའི་སོ་ནང་བཞིན་ཡོང་གི་དེ་བྲེག་ཤོག་ཟེར། ཨོ་ཡ་སྟེའུ་གི་སོ་ནང་བཞིན་ཡོང་གི་དེ་བྲེག་ཤོག་ཟེར་སོང་། ར། སྤུ་གྲིའི་སོ་ནང་བཞིན་ཡོང་གི་དེ་ག་རེ་ཟེར་ག་རེ་ཟེར། ཨོ་མཐའ་གཉིས་དམར་པོ་ཡོང་གི་དཀྱིལ་ཡ་རིང་པོ་ཡོང་གི་བྱས། ཨོ་ཡ། སྟེའུ་སོ་ཟེར་གི་དེ། ཨོ་ཁ་ཐུག་ཡིན་ང་ཚོ་ཏིབ་ཙག་ཟེར་གྱི་ཡོད་ར། ཤིང་འདིར་ཤོག་ཏིབ་ཙག་ཟེར་གྱི་ཡོད་ར། དེ་ལ་སྟེའུ་ཟེར་རོ། དེ་ནང་བཞིན་ཡོང་གི། དགྲ་སྟ་བཞིན་སྟེའུ་བཞིན་ཟེར་དབང་ཕྱུག་གི་དཔེ་བཀོད་ཟེར་ཆོག་ཧ་སྟེའུ་དེ། དེའི་སོ་ནང་བཞིན་དུ་བྲེག་ཤོག་ཟེར། དེ་ལ་མཛེས་ཕྱིར་མཚོན་གྱིས་ཅིར་མི་བྱ་ཟེར། ད་ཅི་དེ་དེར་ཅིར་མི་བྱའོ་ཟེར་དོ། ཨོ་ཅིར་མི་བྱ་ཟེར་དེ་མཚོན། ཨོ་མཚོན་དེ་ལ་བྱུག་མ་ཤོག་ཟེར། ད་སྐྲ་བྲེགས་མཐང་གོས་མ་གཏོགས་ཆོས་གོས་གཞན། མི་གྱོན་གྱོན་པའི་ཆེད་དུ་སྐྲ་བསིལ་འཆང་ཟེར། ད་དེ་ལས་སླ་པོ་སོང་། ཨོ་སྐྲ་བྲེགས་པའི་ཚེ་ན་མཐང་གོས་མ་གཏོགས་ནི་ཆོས་གོས་གཞན་གོན་མི་ཆོག་ཟེར། ཨ་ནི་གོན་མ་ཆོག་ན་ནི་སྟོད་རང་བསྡད་དགོས་རེད་ཟེར་ན་ད་སྟོད་རང་བསྡད་རྒྱུ་མ་རེད། དེ་ནི་སྟོད་རང་མ་ཡིན་པ་དེ་སྟོད་ལ་གོན་གོན་ཡག་གི་ཆེད་དུ་ནི་སྐྲ་བསིལ་བཅང་དགོས་རེད། སྐྲ་བསིལ་ད་བཟུང་དགོས་རེད། དེ་མེད་རྔུལ་སྲིན་གྱིས་ཀྱང་རུང་བ་གསུངས། དེ་མེད་ན་སྐྲ་བསིལ་མེད་ན་རྔུལ་སྲིན་གྱིས་རུང་ཟེར་སོང་། རྔུལ་སྲིན་ཟེར་གྱི་དེ་སྐྲ་བསིལ་ཚབ་བྱས་ན་འགྲིག་རེད། སྐྲ་དང་ཁ་སྤུ་བྲེགས་ཟིན་ནས་རབ་ཏུ་ལུས་རིད་མ་གྲུབ་ན་ཡན་ལག་ལྔ་ཡི་ཁྲུས་བྱ་དགོས་ཟེར་སོང་། ད་ཅི་སྐྲ་ཁ་སྤུ་བྲེགས་ཚར་ནས་བྱུང་ན་ནི་ལུས་རིད་པོ་ཁྲུས་བྱ་དགོས། གལ་སྲིད་མ་བྱུང་ན་ནི་ཡན་ལག་ལྔ་གི་ཁྲུས་བྱ་དགོས། རྐང་ལག་གཉིས་ལ། རྐང་ལག་བཞི་ཟེར་བ་དང་རྐང་ལག་བཞི་བྱས་ནས་གདོང་དེ་བྱས་ནས་འོ་དེ། ཡན་ལག་ལྔ་ཡི་ཁྲུས་བྱ་དགོས། ཁྲུས་ཚེ་ས་གནས་མ་གཡོགས་པ་སྒྲེན་མོར་མི་བྱ་ཁྲུས་རས་བཅང་། ཁྲུས་བྱེད་པ་དེའི་ཚེ་ས་གནས་མ་གཡོགས་པ་བྱས་ནས་སྒྲེན་མོ་མི་བྱ། བྱས་ཏེ་འདིའི་སྐབས་དེ་སྒྲེན་མོ་ཟེར་གྱི་དེ་རིན་ཕྲེང་ནང་ལ་དེ་ག་གསུངས་དོན་དེ། ས་གནས་གཡོགས་མ་གཡོགས་བརྩི་གི་རེད། ས་གནས་གཡོགས་མེད་ན་སྒྲེན་མོ་བརྩི་གི་རེད། ས་གནས་གཡོགས་ཡོད་ན་སྒྲེན་མོ་མ་ཡིན་པ་བརྩི་གི་རེད། སྤྱིར་བཏང་སྒྲེན་མོ་ཟེར་གྱི་དེ་ག་པར་བརྩི་དགོས་ཟེར་ན། ཁུ་སུམ་མ་ཁེབས་པ་དེ་ལ། ཨོ་ཁུ་སུམ་མ་ཁེབས་པ་ཁུ་སུམ་ཁེབས་པའི་གོས་མ་གོན་པ་དེ་ལ་སྒྲེན་མོ། ཨོ་ཁུ་སུམ་ཁེབས་པའི་གོས་གོན་པ་དེ་ལ་སྒྲེན་མོ་མ་ཡིན་པ། དེར་བརྩི་དགོས། ཁུ་སུམ་ཟེར་ག་རེ་བྱས། ཨོ་དེ་མདུན་གྱི་པད་མོ་གཉིས་དང་རྒྱབ་ཞོག་དེ། ནམ་རྒྱུན་ང་ཚོ་འདིར་བ་ཚོའི་ཁ་ས། ཨོ། ཁ་སྐོང་གི། ཁ་སོག་གོས་ཟེར་གྱི་འདུག་ར། དཔེར་ན། ཟླ་འཇོག་ཟེར་གྱི་འདུག་ར། ཟླ་འཇོག་གོས་ཟེར་གྱི་ཡོད་ར། དགེ་སློང་གཅིག་དཔེར་ན་ཆོས་གོས་འཚེམ་ཡག་ཅིག་ཨ་ལེ་རས་ལོང་མེད་ན། རས་ལོང་མེད་ན་ཨ་ལེ་ད་ལྟ་བལྟས་ཏེ་བརྗོད་པ་བྱས་རེད། འདི་ནི་ཇུ་ཙག་སྣོན་པའི་རག་ཟེར་ན་འཚེམ་དགོས་བསམ་ན་ཉག་སྟེང་གི་གོས་ཅིག་ཡོད་ན། ཁུ་སུམ་མ་ཁེབས་ཚུན་ཆད་གོས་ཅིག་ཡིན་ན་དེ་ལ་དེ་ནི་དེ་སུ་ཡོད་ར། ཟླ་འཇོག་གི་གོས། ཁུ་སུམ་ཁེབས་པ་རེད་ཟེར་ན་དེ་ནི་ཟླ་འཇོག་གོས་རེད་ཡོད་མ་རེད་དེ། ཟླ་འཇོག་གོས་ཀྱི་རིགས་དེ་ནི་ད་ཞག་བཅུ་ཆང་པ་གོས་ཀྱི་ཨོ་དེ་རེད་འགྲོ་གི། གང་ལྟར་དེ་ཁུ་སུམ་མ་ཁེབས་ན་གོས་ཀྱི་གོ་ཆོད་ཀྱི་ཡོད་མ་རེད། ད་དེ་གང་ལ་ངས་སྣོན་པ་ཅིག་བྱས་ན་ཆོས་གོས་འདྲ་སྣམ་སྦྱར་རེ་འཚེམ་དགོས་བསམ་ཉར་སོང་ན་འོ་དེ་ལ་ཁ་སོག་གོས་ཟེར་མ་རེད། ཁ་སོག་གོས། ད་སྣོན་པ་ཅིག་རྒྱག་རག་སོང་ན་སྣོན་པ་དེ་ལ་ཁ་སྐོང་གི་གོས། ཨོ་དེ་ཟེར། ཨོ་དེ་འདྲ་གི་གོས་དེ་དེ་འདྲ་ཅིག་ཁུ་སུམ་ཁེབས་མ་ཁེབས་ཟེར། ཨོ་སྒྲེན་མོ་ད་འདི་སྐབས་སྒྲེན་མོ་ཟེར་གྱི་དེ་ས་གནས་གཡོགས་མ་གཡོགས་ཟེར་སོང་། སྒྲེན་མོ་ཁྲུས་རས། སྒྲེན་མོ་མི་བྱ་ཁྲུས་རས་བཅང་། དེ་མེད་རྒྱབ་མདུན་ལོ་མས་བརླན་ཟེར་སོང་། ཁྲུས་རས་མེད་ན་ནི་ཨ་ཡ། རྒྱབ་མདུན་གཉིས་པོ་དེ་འདྲ་ལོ་མ་དེ་འདྲ་གིས་བརླན་ནས། དེ་ནི་ཁྲུས་ལུས་ཨེམ་ག་ས་གནས་དབེན་པར་ཁྲུས་བྱ་ཟེར་སོང་། ལུས་རླན་བྲལ་ཕྱིར་ལུས་སྦྱིས་སྦྱང་ཟེར་སོང་། ལུས་རླན་པ་དེ་བྲལ་བའི་ཆེད་དུ་ནི་ལུས་སྦྱིས། ད་ཨ་ཅོ་ཚོན་དེ་རེད་བ། ད་འདི་བཞག་གི་ད་འདི་ནས་མ་དེ་རེད། ད་དུས་དང་དྲི་མ་ཅན་སྤང་ཐང་ཟེར། ད་འདི་ནས་དེ་ཅི་ང་ཚོ་རྩ་བ་བློ་སེམས་མཚམས་དེ་རེད་འདི། བསིལ་ཁང་བསྟན་པ་ཟེར་གི་དེ་རེད། ལུས་རླན་བྲལ་ཕྱིར་ལུས་སྦྱིས་སྦྱང་ཟེར་བ་དེ་བཞག་ཡིན་ན། ད་འདི་མ་འདི་ག་རེ་བསིལ་ཁང་བསྟན་པ་ཟེར་གི་དེ་རེད། འདི་རོ་བསིལ་ཁང་བསྟན་པ། ད་ག་ད་བསིལ་ཁང་བསྟན་པ་ཟེར་གི་དེ་ད་དེ་འདྲ་ཞིག་རེད་འདུག་སོ་སོ་ཁྲུས་རྒྱབ་རོ། ད་ཁང་པ་ནང་ཁྲུས་རྒྱབ། དེ་ནི་གཟུགས་པོ་དེ་ཚོ་ལ་ད་སྣུམ་འདྲ་བྱུགས་ཏེ་ཕྱི་ཐག་དང་དེ་ནི་མེ་དྲོ་ནི་སྟན་འཇམ་པོ་ལ་བསྡད། འོ་ད་དེ་འདྲ་བྱས་ནས་རྒྱ་གར་གྱི་མ་ལི་སིང་ཅིག་བཏང་རྒྱུ་རོ། ད་དེ་འདྲ་བྱས་ནས་ད་ག་ད་སོ་སོའི་ལུས་ཀྱི་པགས་པའི་ནད་ལ་སོགས་པ་འོ་དེ་འདྲ་ཞི་བའི་ཆེད་དུ་འོ་དེ་འདྲ་ཅིག་ལ་ད་བསིལ་ཁང་ཟེར་ཡོད་རེད། ད་དེ་ལ་འདི་འདི་ཟེར་ན་བསིལ་ཁང་བསྟེན་པར་བྱའོ་ཟེར་ནོ། འོ་དེ། འོ་ད་བསིལ་ཁང་ཟེར་དེ་ད་ག་ད་ཁྲུས་དང་བསྐུ་མཉེ་དང་དྲིལ་ཕྱིས་དང་སྟན་ལ་བསྡད་པ་དང་མལ་གྱི་རིག་པ་འོ་དེ་འདྲའི་ལྔ་ཚོགས་པའི་ཚོགས་པ་ཅིག་ལ་ནི་བསིལ་ཁང་ཟེར་ཡིན་ཟེར། བསིལ་ཁང་བསྟེན་པར་བྱའོ་ཟེར་བ་ད་དེ་འདྲ་ཅིག་ལག་ལེན་བསྟར་བ་དེ་ལ་བསིལ་ཁང་བསྟེན་པ་ཟེར། ད་བསིལ་ཁང་བསྟེན་པ་ལ་ནི་ཁྲུས་དང་འདི་བྱེད་ས་ག་རེ་དགོས་ཟེར་ན། བསིལ་ཁང་གི་ཁང་པ་བྱ་བ་ནི་གྲམ་ས་ཆེ་བ་བཟང་ངོ་། འོ་ད་བསིལ་ཁང་བསྟེན་ས་གི་ཁང་པ་ཁྲུས་བྱ་སའི་ཁང་པ་དེ་ག་རེ་ས་ཆ་ག་འདྲ་ཅིག་རྒྱག་དགོས་ཟེར་ན། གྲམ་ས་ཆེ་བ་ཟེར་ཏེ་ང་ཚོ་ནི་ས་བ་སྐམ་ས་ཆེ་བ་དེ་རེད། ས་ཞེ་དྲག་བཞག་ཚན་ཆེན་པོ་མ་ཡིན་མཁན། ཨོ་དེ་འདྲ་བྱས་བརྒྱབ་ན་ཡག་གི་རེད་ཟེར་བ། དཀྱིལ་དུ་སྐར་ཁུང་ཕྱི་རུ་ལ་ནང་ཡངས་པ་རྒྱ་མཚོའི་རྣམ་པ་ལྟ་བུ་བྱའོ་ཟེར། འོ་ད། ད། དེ་འདྲ་ཡ་ཨོ་ཁུང་དེར་སྟོན་དགོས་ཟེར་ལ་ད་ང་ཚོས་དེ་ནག་པོ་ནག་པོ་མིན་པ་ཞིག་དཀྱིལ་དུ། སྐར་ཁུང་། དེ་འདྲ་ནང་ཡངས་རུ་ཡ་སྟོན་དགོས་ཟེར་བ། ཕྱི་རུ་ལ། ཕྱི་རུ་ལ་ཟེར་ཏེ་ཕྱི་ལོགས་ལ་ད་ཨོ་ཁུང་ཆུང་ཆུང་ཡིན་གྱི་ནང་ལོགས་པ་རྒྱ་ཆེན་པོ་ཡིན་གྱི། ནང་ཡངས་པ་རྒྱ་མཚོའི་རྣམ་པ་ལྟ་བུ། བྱ་དོད་དོ་ཟེར། དེར་སྐར་ཁུང་དྲ་བ་ཅན་དང་ཟེར། སྐར་ཁུང་དྲ་བ་ཅན་ཟེར་ད་ང་ཚོ་སྒེའུ་ཁུང་དེར་ཟེར། སྒེའུ་ཁུང་། སྒེའུ་ཁུང་ཡང་དེ་འདྲའི་བྱིའུ་དང་དེ་ནི་སྲོག་ཆགས་ཕྲ་མོ་དང་དེ་འདྲའི་མི་འགྲོ་ཆེད་དུ་ཡིན་ཟེར་འདུག་རིང་འདྲའི་ནང་ལོགས་དེ་ད་ག་ད་སྒེའུ་ཁུང་དེ་ཚོ་ཡིན་ཟེར། ང་ཚོ་ལྕགས་དྲ་སོང་བ་དེ་འདྲ་ཡོད་མཁན་གྱི་སྒེའུ་ཁུང་དྲ་མིག་ཅན་ཡིན་ཟེར། དེ་ནི་སྒོ་གླེགས་དང་ཟེར་དུས་སྒོ་གླེགས་ཟེར་ད་དེ་མི་ཟེར་དེ་མི་སྒོ་རྒྱག་ཡ་དེ། སྒོ་གླེགས་དང་། འཁོར་སྟན་ཟེར་མཁན་ཅིག་འདུག་ད་འཁོར་སྟན་ཟེར་མཁན་དེ་ཕལ་ཆེར་འདི་རེད། འདུལ་བའི་དཔེ་རིས་ལ་བྲིས་དུས་ང་ཚོས་འདི་སྒོ་འདི་འདྲ་ཡིན་ན་སྒོ་དེ་ཕྱི་ཁ་ཡན་ཆད་དེ་ཡང་ཡར་ཕྱེ་རྒྱུ་ཡོང་གི་ཅན་ས་རེད། འདི་འདྲའི་པང་ལེབ་དེ་འདྲ་ཡང་ཡར་ཕྱེ་རྒྱུ་ཡོང་གི་དེ་འདྲ། འདི་རེ་མིག་འདྲ་དེ་འདྲ་ཞིག་འདུག་འཁོར་སྟན་ཟེར་མཁན་དེ། དེ་ནས་གནམ་གཟེར་ཟེར་དེ་ཡང་ཡིན་ནི་མ། ང་ཚོ་སྒོ་དེ་ཚོ་ཡིན་ན་ཐོད་མ་ཨེ་ཤི་རྒྱག་དེ་འདྲ་ཟུག་འདུག་ཁ་ཤས་ཀྱིས་ལྕགས་ཀྱི་འདི་འདྲ་ཐོད་ལ་ཨེ་ཤི་རྒྱག་སོང་འདུག་འོ་དེ་འདྲ་ཅིག་ཤིང་གི་དེ་འདྲ་ཞིག་འདུག་གནམ་གཟེར་ཟེར་མཁན་ཅིག་གནམ་གཟེར་དང་། ཁྲི་སྟན་ཟེར་འདི་ནི་པ་ད་ཡང་འདི་ཨེ་ཤི་འདི་ལ་ཕར་བརྒྱབ་ནས་གནས་དེ་པ་འདི་རྩིག་པའི་ནང་ལ་པ་བཙུགས་ཡག་གི་བ་དེ་ཨེ་ཤི་རྒྱག་ཤིང་སྦྱོར་བ། འོ་ད་དེ་ཚོ་གང་ག་ཡིན་གྱི་ཤིང་ཡིན་ཟེར་བ་དེ་ལ་ཁྲི་སྟན་ཟེར་འདུག་ཁྲི་སྟན་དང་བཅས་པ་གཞུག་གོ། དབྱུ་གུ་རྐང་པ་ཉེ་བར་བཞག་གོ་ཟེར་ཏེ་དབྱུ་གུ་ཟེར་ཏེ་ང་ཚོ་ཡང་འདི་སོ་སོའི་འདི་བ་དེ་ཐག་རིང་དེ་དེ་སྒོ་ར་དེ་ཕུལ་བ་ཡིན་ན་དེ་པ་ཆེ་ཡག་གི་ནི་ཤིང་དེ་འདྲ་ང་ཚོ་རྐང་པ་སོང་བ་ཅིག་འོ་དེ་འདྲ་སྒོ་པ་ཆེ་ཡག་གི་འོ་དེ་འདྲ་དབྱུ་གུ་ཅིག་དེ་འདྲ་བཟོ་དགོས་ཟེར་འདུག་དབྱུ་གུ་རྐང་པ་ཉེ་བར་བཞག་གོ། སྒོ་རུ་སྒོ་གླེགས་དང་ཟེར་ད་སྒོ་གླེགས་ཟེར་ད་ད་འདི་ད་ཁོ་ཚོ་ཆ་ཚང་འདྲ་དེར་ཟེར་མི་འདྲ། སྒོ་མ་རྒྱག་ཡག་དང་། སྒོ་གདན་ཟེར་ཡང་འདི་ནི་སྒོ་འདི་འདྲ་མ་གཏུག་ཡག་གི་མགོ་ལ་འདིར་ཤིང་ཆ་རུག་ཟིང་ཟེར་མ་དེ་འདྲ་གཏུག་ཡག་དེ་འདྲ་འདུག་བོད་ལ་ཡིན་ན་མང་ང་དེ་འདྲ་གི་ཡོད་རེད། ཨེ་ཤི་རྒྱག་ཟེར་ད། འདི་ཁང་པ་གཅིག་གཅིག་པོ་དབང་དུ་བཤད་གི་ཡོད་ས་མ་རེད། ཁོ་ཁ་ཤས་འདིར་ཨེ་ཤི་རྒྱག་མིན་ནའང་ཁ་ཤས་འདིར་རྒྱ་ཕག་གི་མ་དཀར་ནང་ལོགས་མ་བིས་ནས་དཀར་ཡག་ཤིང་གི་རོ་དེར་སྒོ་གདན་ཟེར། ཡངས་མིག་ཟེར་དེ་འདི་ཡིན་པ་འདྲ། ནང་ལོགས་ཡ་ཆད་ག་ང་ཚོ་དེ་སྦྱོར་བ། ད་འདི་ཚོ་ལས་ནི་ལྕགས་འདྲ་པོ་དེ་འདྲ་ཅིག་དགག་གི་འདུག་འོ་དེ་ཡ་འཐེན་ཡ་དེ་ལ། དེ་ཟེར་ཡངས་མིག་ཟེར། ལག་སྲུང་ངེས་པར་བྱའོ་ཟེར་དུས་ཡང་ཕྱི་ལོགས་ལ་ང་ཚོ་སྒོ་དེ་ཚོ་ལ་དེ་ཅིག་དང་སྒོ་སྦུག་ཟེར་འདི་ལ་རྒྱག་གི་འདུག་དེ་ཚོ་འདྲ་པོ་ཡང་ཕྱི་ལོགས་མ་དེ་འདྲ་འཐེན་ས་ཡོང་གི། འོ་དེ་འདྲ་ར་བཤད་བཞག་ཡང་། ལག་སྲུང་ལེགས་པར་བྱའོ། དེ་འདོད་དཔེ་རིས་ནང་དེ་འདྲ་ར་འདོད་འདི་ལྟ་ཞིག་ལ། ད་ཐམས་ཅད་དེ་འགྲོ་ས་བཟང་། ཡངས་མིག་ལག་སྲུང་ལེགས་པར་སྲུང་བྱའོ། ད་ཆུ་སྒྲོན་བཞག་པའི་ཕྱིར་ནང་གི་ཕྱོགས་སུ་བཞག་སྟེགས་བྱའོ་ཟེར་འདུག་ད་ནང་ལོགས་ལ་འོ། ཕྱིར་གནམ་དཔེར་ན་དགུན་ཁ་འདྲ་པོ་དེ་འདྲ་གནམ་གྲང་མོ་ལ་ཆུ་རྒྱག་དགོས་བྱས་ན་ཡང་ཆུ་ཚ་པོ་ཟེར་ཡག་གི་ཆེད་དུ་ཡང་ཆུ་གྲང་མོ་ཟེར་ཏེ་ཚ་པོར་ཟེར་ཡོད་ར་འདི་ཆུ་གྲང་མོ་ཟེར་ཏེ། གྲང་མོ་ཟེར་ཏེ་ཚ་པོར་ཟེར་ཡོད་ར་འདི། ཆུ་དྲོན་ཟེར་ཏེ། གྲང་མོ་ཟེར་ཏེ་ཚ་པོ་ཟེར་ཡོད་ར། འོ་དེ་འདྲ་ཆུ་ཚ་པོ་བཞག་ས་གི་གང་ལྟར་ས་གི་ང་ཚོ་ས་ཁྲི་འདྲ་པོ་དེ་འདྲ་བཞག་སྟེགས་དེ་འདྲ་བཟོ་དགོས་རེད་གསུངས་ཏེ། ཆུ་དྲོན་མོ་བཞག་པའི་ཕྱིར་ནང་གི་ཕྱོགས་སུ་བཞག་སྟེགས་བྱའོ། བཞག་ས་གི་སྟེགས་བྱ་དགོས། མེ་འབུད་པའི་གནས་ཀྱི་སར་སོ་ཕག་གི་གཅལ་བྱའོ། ད་ཐམས་ཅད་ཀྱི་བསྲོ་ཁང་བསྟན་དུས་ཀྱི་ཆུ་ལ་ཁྲུས་དེ་ནས་མེ་ལ་སྤྲོ་དེ་ནས་བྱེད་དགོས་ར་སོ་མེ་ལ་སྤྲོ་བྱེད་རོགས། འོ་དེ་འདྲ་གི་ད་མེ་འབུད་ས་གི་གནས་དེ་ལ་ཡ་ད་ས་ཕག་གི་ང་ཚོ་མ་ཐབ་ཀྱི་སོང་རྒྱབ་ཤོག་གསུངས་འདྲ། སོ་ཕག་གི་གཅལ་བྱའོ། མེ་མཆེད་པར་བྱ་ཡི་ཕྱིར་འབར་བར་བྱའོ། ད་མེ་དེ་མགྱོགས་པོ་ཤི་མ་འགྲོ་བའི་ཆེད་དུ་ནི་ཐག་ལ་ཚུད་དེ་ཀ་ཟ་ཡ་བླངས་ནས་མ་འབར་དགོས་རེད་ཟེར། མེ་འབར་དགོས་རེད་ཟེར། དེ་ཁོ་ཐལ་ཐལ་ཅིག་ཀ་བཞག་ཅིག་མེ་མགྱོགས་པོ་ཤི་འགྲོ་ར། འོ་ད་ཁ་ལ་འབར་ང་ཚོ་ནི་ཐབ་ཀྱི་སྐོར་དེ་ཁ་ལ་ཚུད་ཡ་ཐག་ལ་ཚུད་བསྐོར་དགོས་རེད་ཟེར། མེ་མཆེད་པར་བྱ་ཡི་ཕྱིར་འབར་བར་བྱའོ། དེའི་ཆེད་དུ་ལྕགས་ཀྱི་ཐལ་ལྕགས་བཅང་བར་བྱའོ། ལྕགས་ཀྱི་ཐལ་ལྕགས་ཟེར་དེང་སང་ང་ཚོ་མེ་བླུག་ཡ་མེ་ཁྱིམ་ཟེར་གྱི་མི་འདུག་ལྕགས་ཀྱི། མེ་ཡར་བླུག་ཡ་དང་དེ་ནི་མེ་མར་བསྟན་ཅི་འདུག་འོ་དེ་མེ་དེ་འདྲ་འབར་ཡ་དང་མེ་དེ་འདྲ་ད་སྤྲོ་ཡ་གི་ཆེད་དུ་ལྕགས་ཀྱི་ཐལ་ལྕགས་བཅང་བར་བྱའོ། མ་འབར་བ་ན་མ་ཉ་བར་བྱ་ཡི་ཕྱིར། མར་མེ་འབར་བ་ཟེར་འདི་མ་འབར་བ་རྒྱག་བཞིན་འདུག་མེ་འབར་བ། འདི་ན་མེ་འདི་མེ་རེད་འདུག་མ་རེད། མེ་རེད་དགོས་འདི། འདི་ན་མ་འབར་བ་ཟེར་ཡ། མེ་ད་མེ་འབར་འོང་དུས་ང་ཚོས་ན་འདི། ད་དོ་བ་ར་བ་ཞིག་ར་རྒྱག་འོང་རོ། འོ་དོ་བ་འདི་འདྲ་རྒྱག་འོང་དུས་མི་ཉ་བ་ཟེར་ཏེ་མི་འཁྲུག་པ་བྱ་ཞིག་ཟེར་འདུག་ ཁང་པའི་ནང་ལ་དུ་བ་འདྲ་པོ་གང་འོང་ན། དེ་ནི་མི་དེ་གིས་ཁྲུས་རྒྱག་ཡ་ལ་སོགས་པ་མ་མཐོང་ནས་འཁྲུག་འགྲོ་ཡ་ཉེན་ཁ་ཡོད་རེད་བ། ཨོ་དེ་འདྲས་བྱུང་ཟེར་ན་ཨ་ནི་གནས་སྐབས་མར་བསྡད་ཤོག་ཟེར་ནས། འཇུག་པ་བསྡད་པར་བྱའོ་ཟེར། ཨོ་དེ་གསུངས་ད། མི་ཉལ་བར་བྱ་ཞེས་ཟེར་ཡ་དེ་མི་འཁྲུགས་པ་ཟེར་འདུག་དེ་འདྲ་ན། འཇུག་པ་བསྡད་པར་བྱའོ་ཟེར། ཨོ། བོགས་པ། བོགས་པ་མི་འབྱུང་བར་བྱ་བའི་ཕྱིར་ཕྱེ་དང་ཡུངས་མར་དུ་བསྲེས་པ་དག་མེར་བླུག་གོ། བོགས་པ་ཟེར་དེ་གསུངས་འདྲ་ང་ཚོ་དུ་བ། མེ་ལ་དུ་བ་བརྒྱབ་ནས་མེ་འབར་མ་འདོད་ན་ནི་ག་ས་འདི། ཕྱེ་དང་ཟེར་དེ་ད་ཕྱེ་ཟེར་དེ་རྩམ་པ་འདྲ་བ་ཞིག་ཡོད་རེད་བ། དེ་འདྲས་དང་ཡུངས་མ་སྣུམ་དེ་འདྲས་དཀྲིས་ནས་མེ་བླུགས་ཤིག་དེ་བླུགས་ནས་མེ་འབར་གི་རེད་བ་ད། ཨ་རེ། ང་ཚོ་དཔེར་ན་ཤིང་གི་ཤིང་རྩམ་སོང་འདྲ་བ་དེ་འདྲས་དང་སྣུམ་དཀྲིས་ནས་ནི་ཁོ་དེ་ཅིག་མེ་འབར་གི་རེད་བ། འོ་དེ་འདྲ་བྱས་ནས། ག་ས་མེར་བསྲེགས་པ། མེར་བསྲེགས་པ་དག་མར་ཡུངས་མར་དུ་བསྲེས་པ་དག་མེར་བླུག་གོ། ད་ཡང་ཡུངས་མར་དེ་འདྲ་བླུགས་འདི་འོང་ཁོ་དྲི་མ་ངན་པ་ཁ་འོང་གི་རེད་བ། དུ་བ་དྲི་མ་དེར་ཁ་འོང་རེད་བ། འོ་དེ་ད་དྲི་མ་དེ་མེད་པར་བྱ་ཞེས་དོ་ཟེར་བ། དྲི་མི་ཞིམ་པ་ཉིད་བསལ་བའི་ཆེད་དུ་བདུག་སྤོས་བླུག་གོ། སྤོས་ཀྱི་ཕྱེ་མ་འདྲ་བ་ད་ཙན་དན་འདྲ་བ་བ་དེ་འདྲ་མེ་ནང་བླུགས་ཤིག་གསུངས། མཆི་མ་འཛག་ན་ནས་ཀྱི་བ་སོན་གྱིས་བཅད་དོ། འདི་མཆི་མ་འཛག་ན་དུ་བ་བརྒྱབ་ནས་ང་ཚོ་མིག་ཆུ་བཏང་བ་ན་ཟེར་ད། མིག་ཆུ་བཏང་ན་དེ་ནི་ཟན་གྱི་དེ་ཚོ་དེ་འདྲ་གི་པར་ཅིག་རྒྱབ་ཟེར་ཡོད་ས་རེད། ཟན་གྱི་དེ་ཚོ་བཅད་རྒྱབ་ཟེར། ད་དེ་ཚོ་དགོས་པ་འདྲ་ཞིག་ཁྱེར་འདི་ག་འདྲ་བ་ད། མཆི་མ་ཟེར་དེ་དུ་བ་གི་མཆི་མ་དེ་ཅང་ཟེར་འདུག་དེ་མིག་ཆུ་ཡིན་ས་རེད། མཆི་མ་འཛག་ན་ནས་ཀྱི་བ་སོན་གྱིས་བཅད་དོ། སྐྱུ་རུ་ར་ཡི་ཕྱེ་མ་བྲུས་པའི་ཆང་བུས་ཀྱང་རུང་ངོ་། ཡང་ན་ནས་ཀྱི་བ་སོན་མེད་ན་ནི་སྐྱུ་རུ་ར་མ་བཟོ་ཞིག་གི་ད་ཕྱེ་མ་ཡོད་རེད་བ། འོ་དེ་འདྲ་གི་ད་རྩམ་པ་འདྲ་པོ་དེ་འདྲ་གི་ད་དོ་མིག་གི་དུ་བ་གི་ཤེས་སོང་ན། དེ་ནི་ག་ས། འོ་དེ་བ་བཅད་དེ་ཀྱང་རུང་རེད་གསུངས། དེར་འདི་ན་རྩྭ་བམ་ཅེས་ཟེར་གྱི་རྩྭ་བམ་ཡིན་གྱི་རེད། རྩྭ་བམ། རྩྭ་བམ་པོ། རྩྭ་བམ་པོ་ཟེར་ཆག་པ་ཟེར་གྱི་ཡོད་རེད། དེར་རྩྭ་བམ་གྱི་སྟན་བཏིང་ངོ་ཟེར་ད། ད་ཐམས་ཅད་ཀྱི་ཁྲུས་བརྒྱབ་ནས་བསྡད་ས་གི་རྩྭ་གི་རྩྭ་ཆུན་པོ་དེ་ལ་བསྡམས་ནས། ད་ཐམས་ཅད་ཀོ་དེ་ཁྲུས་ག་ས་དེ་བསིལ་ཁང་དེར་ཁྱད་ཆོས་ལྔ་ཚང་དགོས་དོ། ཁྲུས་དང་བསྐུ་མཉེ་དང་དྲིལ་ཕྱིས་དང་སྟན་དང་མེས་རེག་པ་ལྔ་ཚང་དགོས་དོ། འོ་དེ་ནང་ལ་སྟན་དེར་ག་འདྲ་དགོས་ཟེར་ན་རྩྭ་བམ་པོ་ཆག་པ་དེ་འདྲ་གི་ཨ་ནི་སྟན་བཏིང་དགོས་རེད་གསུངས། ས་གཞི་སྐྱེ་བ་ཉིད་ཀྱིས་སམ། སྦངས་པའི་གཤེར་བའི་རྩྭ་གཤེར། འོ་དེ་རེད། གཤེར་དག་དགྲམ་མོ་ཟེར་ད་དེ་ཟེར་འདུག་འོ། ཡང་དེ་འདྲ་གི་ནང་ལོགས་ཁྲུས་རྒྱབ་ཅིག་ད་ང་ཚོ་རྐང་པ་ལ་རྡུལ་དང་དེ་འདྲ་ཞེ་དྲག་འགོས་འོང་རོགས་དེ་འདྲ་གི་མ་ཡོང་ཆེད་དུ། དེའི་ནང་ལོགས་ལ་ཡང་མ་ན་ཁོ་རང་ནང་ལོགས་ལ་ཁྲུས་ཀྱི་ཁང་པ་དེ་ནང་ལ་ཁོ་རང་ནང་ལ་སྐྱེས་ལྡན་གྱི་རྩྭ་ཡོད་ན་ཡོད་རེད། མེད་ན་ནི་ཡང་དེ་འདྲ་རྩྭ་དེ་འདྲ་བ་ཆུ་ལ་སྦངས་བྱས་ནས་ཁོ་དེ་གི་ཐིགས་པ་ཁ་ས་སྟེང་སོང་འདྲ་བ་དེ་འདྲ་མ་བཀྲམ་ནས། འོ་དེ་ལ་བཏིང་དགོས་ཟེར་འདུག་འདི། ས་གཞིར་སྐྱེ་བ་ཉིད་ཀྱིས་སམ་ཟེར་དོ། ས་ཁོ་རང་གང་སྤང་ང་སྐྱེས་དུས་ན་ད་རྐང་པ་ལ་རྡུལ་འགོས་ཀྱི་མ་རེད་བ། སམ། མ་སྦངས་པའི་སྐྱེས་པས་སམ་སྦངས་པས་ཟེར་ད། གལ་སྲིད་རྩྭ་སྐྱེས་མེད་ན་ད་སོ་སོ་གི་རྩྭ་དེ་འདྲ་སྦངས་ནས། འོ་ཡ། རྐང་པ་ལ་ཐལ་མི་དགོས་ཟེར་དུས་ང་ཚོ་ས་སྟེང་སོང་བ་འདྲ་བ་དེར། གཤེར་བའི་རྩྭ་ཟེར་དོ། གཤེར་དག་དགྲམ་མོ། ད་གཡན་པ་འཁྲུག་པའི་ཆེད་དུ་ལྕགས་ཀྱི་འཁྲུག་སྤྱད་བྱའོ། ན་ཚ་གཡན་པ་ཟེར་ན་ཟབ་ར་ལངས་ཀྱི་ན་ཚ་བཅོས་རོགས། ཨོ་ད་དེ་འདྲའི་ན་ན་ཞིག་ན་ད་ང་ཚོ་ནི་དེ་འཁྲུག་ཡ་དེ་འདྲ་འདུག་ཁ་ཤས་ལག་པ་སོང་དེ་འདྲ་འདུག་མི་རྒན་གོག་དེ་ཚོར་དེ་འདྲ་འདིར་འཁྲུག་ཡ་དེ་འདྲ་འདུག་ཨོ་དེ་འདྲ་གི་ཐབས་ཤེས་བྱས་ཡོད་ཟེར་ད། ལྕགས་ཀྱི་འཁྲུག་སྤྱད་བྱའོ། རྫས་ཀྱི་སླད་ལུགས་མིན་ནི་ཐ་གུ་དག་སྟེ་དབེན་པར་བཞག་གོ་ཟེར། ད་འདི་འཁྲུག་སྤྱད་དེར་ཟེར་གྱི་ཡོད་ས་རེད། དེ་འདྲའི་འཁྲུག་སྤྱད་དེ། གཅིག་པུ་ནང་ལ་རིན་ཆེན་ན་འཁྲུག་སྤྱད་ཟེར་བྱ་ད། ཨོ་དེ་འདྲའི་འཁྲུག་སྤྱད་དེ་ལ་ད་ང་ཚོས་མ་ཚོ་ལུང་ཐག་བཏགས་ནས་ཁོ་རང་ད་ནམ་ཞག་རྒྱུན་དུ་ནི་འདུག་བ་ད་དབེན་པ་ཅིག་ལ་བཞག་ཤོག་ཟེར། ད་འཁྲུག་ཁོ་ཚོ་འཁྲུག་དགོས་དུས་དགོས་དུས་མ་གཏོགས་ལེན་དགོས་ཡོད་མ་རེད་བ། ཨོ་དེ་དབེན་པར་བཞག་གོ་ཟེར། དེ་ལ་དྲི་མ་མེད་པ་ཉིད་དུ་བྱ་བའི་ཕྱིར་མེས་རུང་བར་བྱའོ། ད་འོ་དེར་ཁོ་འཁྲུག་འོང་དུས་ཁོ་ན་ཚ་དབེན་པ་འདྲ་བོ་དེ་ཁོ་ལ་འགོས་དེ་ན་འོ་དེ་རེད་པ། ཡང་ཇི་ལྟར་ན་ཚ་སུ་སྐྱེ་ཡག་ཉེན་ཁ་ཡོད་རེད་བ། དེ་ཡིན་ཙང་ད་ཁོ་ལ་ཡ། མེ་དེ་ཚོ་ནང་ལ་ད་གང་མེ་ལ་འབར་སྤྲོ་བ་འདྲ་བོ་ད་དེ་འདྲ་བྱས་ནས་མེ་གི་རུང་བ་བྱེད་དགོས་རེད་ཟེར། མེ་གི་རུང་བ། རེད་བ། ཁ་ཤས་དེ་འདྲ་ན་ཚ་འདྲ་བོ་ཡོད་མཁན་དེ་འདྲ་མེ་ལ་སྐྱེལ་བཙོང་འདྲ་བྱས་ཏེ་འོ་མེ་གི་ན་ཚ་མེད་པ་འདྲ་བོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་བྱས་ཡོད་གསུངས་འདུག་དེ་ནི་ག་རེ་ཟེར་འདུག་དེར་ཁྲུས་མི་བྱ་བ་རེད་པས། ད་ནི་འདི་ཁྲུས་མི་བྱ་ཟེར་ཚེ་ད་དེ་དེ་ཡིན་པ་འདྲ། ད་ཅི། འོ་ལགས་སོ། ག་ས་བསིལ་ཁང་གི་ནང་ལོགས་ལ་དེ་ག་ས་ང་ཚོ་ན་ལྟོ་ཆུ་ཁྲུས་ཆུ་དེ་བླུགས་ས་ལྟོ་ཁུང་ཟེར་གྱི་འདུག་འོ་དེའི་ནང་ལ་ཁྲུས་མི་བྱ་ཟེར་ཡིན་པ་འདྲ། རིན་བྲལ་ན་བསིལ་ཁང་ནང་ཅིག་སེམས་ཙམ་ཞིག་དེར་ཁྲུས་མི་བྱའོ། དེའི་ཆེད་དུ་ཁྲུས་ཁང་བྱའོ་ཟེར། ད་ན་ད་ཅི་གི་གཏོར་ཁུང་དེའི་ནང་ལ་ཁྲུས་མི་བྱ་ན་ཆུ་དོང་ དེ་ནང་ལ་རོ་བཙོག་ཆུ་ཤོར་ས་དེ་ནང་ལ་ཁྲུས་མ་བྱས་ན་ཨ་ནི་ཁྲུས་བྱ་བའི་ཆེད་དུ་ནི་ག་རེ་བྱེད་དགོས་ཟེར་ན་ཁྲུས་ཀྱི་དེ་བྱ་དགོས་རེད་ཟེར། ཁྲུས་ཁང་། ཁོ་རང་ང་ཚོ་ཡིན་ན་ཁྲུས་རྒྱབ་ས་གི་ད་ཆུ་སྐྱེ་ས་འདྲ་བ་དེ་རེད་གི་ད་ཅིག་ཁྲུས་ཁང་ནང་ལོགས་ལ་དེ་འདྲ་བཟོ་དགོས་རེད། དེའི་ཆེད་དུ་ཁྲུས་ཁང་བྱའོ། ཁྲུས་ཆུ་དུགས་པའི་ཆོས་གོས་དག་མི་ཉམས་པར་བྱ་བའི་ཕྱིར་སོ་ཕག་གིས་བྲིས་པའི་ཁྲུས་དོང་བྱའོ། ད་སོ་སོའི་ཁྲུས་རྒྱབ་དུས་ཆོས་གོས་དེ་ཚོ་རླན་པ་རེད་འགྲོ་བ་དེ་འདྲ་གི་མ་རེད་པའི་ཆེད་དུ་ད་ཆོས་གོས་དེ་ཚོ་བཞག་ས་གི་ང་ཚོ་མ་ད་བང་སྒྲིག་སོང་བ་འདྲ་བ་དེ་འདྲ་ཨ་རེད། ཨོ་དེ་འདྲ་བཟོ་ཤོག་ཟེར་བ། ཁྲུས་དོང་བྱའོ། དེ་ལ་སྟོར་ཁུང་བཏོད་དོ་ཟེར་ད། དེ་ལ་སྟོར་ཁུང་བཏོད་དོ་ཟེར་ད་ཁྲུས་ཁང་དེ་ལ། ཁྲུས་ཁང་དེ་ལ་ད་ཆུ་འགྲོ་ས་གི། མ་ཆུ་ཕྱི་ལོགས་མ་ཆུ་དྲི་ནོར་ཆུ་རྒྱབ་དུས་ཆུ་ག་ས་ཁྲུས་ཆུ་ཕྱི་ལོགས་མ་ཐོན་ས་ཞིག་དགོས་རེད་བ། ཨོ་དེ་ཁྲུས་དོང་། ཁྲུས་ཁུང་བཏོད་དོ། ཆུ་ཧ་ཅང་ཚ་ན་ཕྱེ་མ་རྣམས་ལ་འདྲེན་པར་བྱའོ་ཟེར། ད་དེ་ཚོས་ད་མ་ཤེས་ཅི་མ་ད་ཆུ་ཞེ་དྲག་ཚ་བ་རེད་འདོད་ན་དེ་ན་ཆུ་གྲང་མོ་གྲང་མོ་བསྲེས་ཤོག་ཟེར། ཕྱེ་མ་རྣམས་ལ་འདྲེན་པར་བྱའོ་ཟེར། ཨོ་དེ་ཕྱེ་མ་རྣམས་འདྲེན་པར་བྱའོ་ཟེར་ཏེ་ད་དེ་ཟེར་འདུག་དཔེར་ན་སོ་སོ་འདྲ་ཅིག་ཁྲུས་བརྒྱབ་ནས་དེ་ནི་ཆུ་ཞེ་དྲག་ཚ་པོ་འདུག་ན་ད་མི་གཞན་དག་མཇུག་ལ་ཡོང་གི་ཅིག་འདུག་ན་ད་དེ་ཆུ་དེ་ཞེ་དྲག་ཚ་པོ་འདུག་ད་ཟེར་ཁོ་ལ་མཇུག་མ་དེ་ལབ་དགོས་ཟེར། འདྲེན་པར་བྱའོ་ཟེར་ཏེ་ཁོ་ལ་ལབ་དགོས་ཟེར་འདུག་རེ་འདྲི་ན། འདྲེན་པར་བྱའོ། དེར་གྲང་མོ་བསྲེའོ་ཟེར། ཨ་དེ་ནི་ད་མི་མཇུག་མ་དེ་ཡོང་གི་དེ་ནི་ག་རེ་བྱེད་དགོས་ཟེར་དེ་ནི་ཆུ་གྲང་མོ་བསྲེ་དགོས་ཀྱི་རེད། ཆག་ཆག་གི་ཆུ་ལ་སོགས་པ་ཡང་ངོ་། ཨོ་ད་ད་ལྟའི་དེ་ཁྲུས་རྒྱག་ཆུ་དེ་རེད་བ། ཨོ་ཁྲུས་རྒྱག་ཆུ་དེ་དེ་ནི་ཞེ་དྲག་ཚ་དྲགས་ན་གྲང་མོ་བསྲེ་དགོས་པ་ནང་བཞིན་གྱི་བ་གད་རྒྱབ་དུས་ང་ཚོ་ཆག་ཆག་ལྟ་བུའི་ཆུ་ཡོད་རེད་བ། དེ་ཚོ་ཡང་ཚ་པོ་ཚ་པོ་བྱས་ན་མི་རེ་བ་ཡིན་ཙང་དེ་ལ་ཡང་གྲང་མོ་བསྲེ་དགོས་རེད། ཐལ་བ་དང་བ་ལང་གི་ལྕི་བ་དང་སོ་ཤིང་གིས་བཀང་བའི་གྱོག་མོ་དག་བཞག་པར་བྱའོ་ཟེར། ད་དེ་ནང་ལོགས་ཁྲུས་ཁང་ནང་ལོགས་ལ་ད་ཐལ་བ་དང་བ་ཕྱུགས་ཀྱི་ལྕི་བ་དང་སོ་ཤིང་དེ་འདྲ་ད་ང་ཚོ་ཁྲུས་རྒྱག་ཡ་དེ་འདག་རྫས་སོང་རེད། སོ་ཤིང་གི་སོ་ཁྲུས་དེ་གོ་སོ་སོང་བ་ལང་ལྕི་བ་དེ་ད་ང་ཚོ་ནས་ཡིག་ཚིག་སོ་ཁྲུས་རྒྱག་ཁག་ཁྲུས་རྒྱག་ཡོད་ན་མེད་ན་ལྕི་བ་ཅི་རེད་ཟེར་བ། རེད་བ། ང་ཚོ་ནམ་རྒྱུན་བ་ཕྱུགས་ལྔ་གསུམ་གྱི་ནང་ལ་གཙོ་བོ་བ་ཕྱུགས་ལྕི་བ་དེ་རེད་བ། ཨོ་དེ་ཚོ་ད་དེ་ཚོ་གང་ག་བླུགས་བཞག་ཟེར་གི་ག་འདྲ་གྱོག་མོ་ཟེར་དེ་ཟེར་རྫ་གོ་རྫ་མ། རྫ་གོ་སྣོད་ཅན་འདྲ་པོ་དེ་འདྲའི་ནང་ལ་དེ་འདྲའི་བླུགས་ནས་ད་སོ་སོའི་དེའི་ནང་ལ་དགོས་ཡག་གི། ཁྲུས་རྒྱབ་དུས་དགོས་ཡག་གི་ཨོ་དེ་ཚོ། དེ་ད་གྱོག་མོ་ནང་ལ་བླུགས་ནས་དེ་བཞག་དགོས་རེད་གསུངས། གལ་ཏེ་ཉམས་སྨད་པར་གྱུར་ན་ཁྱེའུ་གསོས་བྱའོ། ད་འདི་དེ་ཟེར་གི་འདྲ། གལ་ཏེ་ཉམས་སྨད་པར་གྱུར་ན་ད་ང་ཚོ་ཡང་ཁྲུས་རྒྱབ་དུས་གཟུགས་པོ་སྐྱོ་པོ་ཆགས་ཀྱི་རེད་པ། ནི་ཁྲུས་འདྲ་ཞེ་དྲག་རྒྱབ་ཅིག་རླུང་གིས། གཟུགས་པོ་སྐྱོ་པོ་ཆགས་ཀྱི་རེད། གཟུགས་པོ་མར་ཉམས་སྨད་པར་འགྲོ་གི་རེད་པ། ཨོ་དེ་བྱེད་དུས་ཁྱེའུ་གསོས་ཟེར་དུས་ནམ་རྒྱུན་གྱི་ཁ་ལག་ཟ་ཡག་གི་ཚོད་དེ་ལས་ལྷག་ཙམ་ཁ་ལག་ཟ་དགོས། ནམ་རྒྱུན་གྱི་ཚོད་ལས་ཁ་ལག་ཟ་དགོས་ན་ཡང་མིན་ན་དེའི་སྔོན་ལ་ཁ་ལག་ཐོད་པ་ཟ། ནར་མའི་ཟས་ཟེར་ན་ནར་མའི་ཟས། ནར་མའི་ཟས་ཀྱི་སྔ་རོལ་དང་དེའི་ཕྱི་རོལ་དུ་ནམ་རྒྱུན་ལས་ལྷག་པའི་གི་ཟས་དེ་ཟ་དགོས། དེ་ལ་ཁྱེའུ་གསོས་ཟེར་བཞག་ཁྱེའུ་གསོས་ཟེར། ཁྱེའུ་གསོས་བྱ་ས་འདྲ། ང་ཚོས་ན་ག་ཟེར་ད་ཁ་ལག་ནམ་རྒྱུན་ལྟེ་བ་མ་ཟ་བར་དུ་ག་ཟེར་མཚམས་པོ་རྒྱག་ས་རེད་པོ་ཅིག་ཅིག་ཟ་ཡ་ཡོད་ར། ང་ཚོ་ཁ་ལག་ལྟེ་བ་མ་ཟ་བར་ན་ཁ་སུ་སིང་གི་ཟ་རྒྱུ་ཡོད་ར། ཞོགས་ཀས་རྒྱ་གར་ཡིན་དུས་ག་ཟེར། ཨོ་ན་སི་ཏྲེ་ན་བེ་རི་བ་ལ་ཡིན་ན་ཅི་ཟེར་ཅི་ཟེར་ཡིན་ནོ། འོ་ད་དེ་སོང་བ་རེད་ཅིག་ད་ནམ་ཞག་གི་ནམ་ཞག་རྒྱུན་དུ་གི་ཟས་མ་ཟོས་པའི་སྔོན་དུ་དང་དེའི་ཆེད་དུ་ག་ད་ཁོ་གཟུགས་པོ་སྐྱོ་པོ་ཆགས་འོང་དུས་ན་དེ་ཟ་དགོས་རེད་གསུངས། འོ་དེ་གཅིག་པུ་ན་དེ་ཟ་དགོས་ཟེར་བཞག་ཁྱེའུ་གསོས་བྱའོ། དེར་ངོ་མི་ཤེས་པ་ཞིག་ཤིང་བསལ་བའི་ཕྱིར་ཉེ་བར་གནས་པར་གྱུར་ན། དེར་གཏོགས་པའི་ངེས་པ་ཤེས་པར་བྱ་ཞིང་དྲི་བར་བྱ་ཞིང་། ད་དཔེར་ན་ཁྲུས་ཁང་ནང་ཁྲུས་རྒྱབ་བསྡད་དུ་ཡོད་ན། ད་མི་གཅིག་དེ་ག་དེ་ང་ཚོ་ཕྱི་རོལ་པ་འདྲ་པོ་དེ་འདྲ་གི་ཁོ་ད་དགེ་སློང་དེ་ཚོ་གི་དགེ་སློང་དང་དཔེ་ཁྲུས་རྒྱབ་དུས་ཙམ་ཁོ་ཚོ་གི་སྤྱོད་ལམ་ག་འདྲ་ཞིག་ཡིན་བསམ་ནས་མུ་སྟེགས་པ་འདྲ་པོ་དེ་འདྲ་གི་ད་ཉམས་ཚོད་ལེན་ག་ཡོང་ནས་ཕྱི་ལོགས་ལ་ཡ་སྐད་རྒྱབ་དེ་འདྲ་ཞིག་འདུག་ན། སྐད་རྒྱབ་དེ་འདྲ་ཞིག་འདུག་ན། ད་ག་འདྲ་ལམ་སང་སྒོ་མ་ཕྱེ་ཅིག་ཁྱོད་སུ་ཡིན་ཟེར་ནས་ཁོ་ལ་སྐད་ཆ་དྲི་དགོས་ཀྱི་འདུག་འོ་དེ་སྐད་ཆ་དྲི་དགོས་རེད་ཟེར་ཏེ། དྲི་བ། འོ་དེ་རེད་སོང་སྟེ། ངོ་མི་ཤེས་པ་ཞིག་ཤིང་བསལ་ཤིང་བསལ་ཟེར་ཏེ་ཉམས་ཚོད་ལེན་པའི་ཆེད་དུ། ཤིང་བསལ་བའི་ཉེ་བར་གནས་པར་གྱུར་ན་དེར་གཏོགས་པའི། དེར་གཏོགས་པའི་ངོ་ཤེས་པར་བྱ་བའི་ཕྱིར་དྲི་བར་བྱ་ཞིང་ཟེར་སོང་། ཨ་སུ་ཡིན་པ་ཟེར་སྐད་ཆ་སྐད་དྲི་དགོས་འདུག་དེའི་ཆེད་དུ་མི་འཇུག་པར་བྱ་བའི་ཕྱིར་དགེ་སློང་བསྒོ་བ་བསྐོའོ། ཨོ་གང་བྱུང་མ་བྱེད་ད་དེ་འདྲ་ཁྲུས་ཁང་ག་ས་བསྲོ་ཁང་ནང་ལ་མ་ཡོང་བའི་ཆེད་དུ་དེ་ནི་སྒོ་དྲུང་ང་དགེ་སློང་དེ་སྒོ་དྲུང་བྱས་ནས་བསྐོ་བྱིན་གྱིས་ད་བསྐོ་དགོས་རེད་ཟེར་གྱི་ལས་བྱེད་ཅིག་ཨོ་ད་ལྟ་དེ་ཡོད་འདུལ་བ་ནས་བཤད་པའི་གི་ཞལ་ཏ་བ་12་ཟེར་མཁན་དེ་ན་གནས་ཁང་ཟས་ལ་བསྐོ་བ་ཟེར་མཁན་ཅིག་ཡོད་པ་དེ་གནས་ཁང་ལ་བསྐོ་བ་གནས་ཁང་སྲུང་མཁན་བསྐོ་དགོས་རེད་པ། དེ་ནང་བཞིན་གྱི་དེ་འདྲས་ཀྱི་བསྒོ་བ་ཅིག་བསྐོ་དགོས། ཨོ་དེ། དགེ་སློང་བསྒོ་བ་བསྐོའོ། དེར་མ་དད་པར་འཇུག་ཏུ་མི་གཞུག་གོ། ད་བསྒོ་བ་དེ་གི་དེ་ནང་ལ་ད་མ་དད་པའི་གི་ཕྱི་རོལ་ལ་སོགས་པ་དེ་ནང་ལོགས་ལ་འཇུག་མི་འཇུག་དེ་བྱི་དོར་གྱི་ལས་ནི། དེར་བྱི་དོར་གྱི་ལས་ནི་ལྷན་ཅིག་གནས་པ་དང་ཉེ་གནས་དག་གིས་བྱའོ། ད་ དེའི་ནང་ལོགས་ལ་ཁྲུས་གསོལ་ཁང་གི་ནང་ལོགས་ཡ་ད་གད་ཕྱིས་འདྲ་པོ་བཟོས་པ་གཙང་མ་བཟོས་ཟེར་བ་ཟེར་ན། འོ་ད་དེ་ནི་མཉམ་དུ་འགྲོ་མཁན་སུ་ཡོད་ན་ཁྲུས་རྒྱག་མཁན་ག་ཚོད་ཡོད་དེ་ཚོ་གང་གིས་བྱེད་དགོས་རེད་ཟེར་བ་ད། དེར་བྱི་དོར་གྱི་ལས་ནི་ལྷན་ཅིག་གནས་པ་དང་། གལ་སྲིད་དེ་ན་མེད་ན་ད་ཉེ་གནས་ཟེར་ན་ཡང་དེ་ཚོ་གི་སློབ་མ་དེ་འདྲ་ཡོང་བ་རེད། འོ་དེ་ཚོ་གིས་བྱི་དོར་བྱེད་དགོས། གཞན་ལས་ནི་གཞོན་རབས་དག་གིས་སོ། འདི་གཞན་ཟེར་མཁན་དེ་གཅིག་པོ་ཟེར་བྱ་ལུང་མང་མོ། གཞན་ལུང་མང་མོའི་སྐབས་སུ་ནི་དེ་གད་ཕྱིས་བྱེད་མཁན་གཞོན་པ་གིས་བྱེད་དགོས་ཟེར་གསུངས་བཞག་ཁོ་རང་གིས་ད་དེ་ན་དགེ་སློང་ལྷན་ཅིག་གནས་ཀྱི་གང་ག་བྱེད་མི་དགོས་ཟེར། ད་བསླབ་པ་གཞོན་པ་དེ་ཚོ་གིས་འོ་དེ་ན་བྱི་དོར་བྱེད་མཁན་དེ་བསླབ་པ་གཞོན་པ་བྱེད་དགོས་ཟེར། གཞན་ལུང་མང་མོའི་སྐབས་སུ་གསུངས་པ་ཡིན་ཟེར་འདུག་གཞན་ལ་ཟེར་གྱི་འདུག་གཞན་ལ་ནི་གཞོན་རབས་དག་གིས་ཞེས་སོགས་གསུངས་འདུག་ད་བར་བ་དང་ཟངས་དང་ཟེར་ད། བར་བ་དང་ཟངས་དང་འབྲུ་མར་དང་། སོ་ཤིང་དང་བ་ལང་གི་ལྕི་བ་དང་ས་དང་ཕྱེ་མ་དང་ཆུ་ལ་སོགས་པ་ཉེ་བར་བཞག་པ་དང་ཤིང་བཏགས་པ་དང་། དྲིལ་ཕྱིས་དང་སྣུམ་གྱིས་བསྐུ་བ་དང་བཀྲུ་བ་དང་ཕྱགས་པ་དང་ཕྱག་དར་གྱི། ཕྱག་དར་དོར་བ་ལ་སོགས་པའོ་ཟེར་བ་ད་ཐམས་ཅད་དེའི་ནང་ལ་བྱས་ཏེ། ལས་དེ་ནི་ལྷན་ཅིག་བྱེད་པའི་གནས་སྐབས་ལྷན་ཅིག་གནས་མཁན་གྱིས་བྱེད་དགོས་ཟེར་འདྲ་པོ། གཞོན་པས་བྱེད་དགོས་ཟེར་ལས་ཀ་དེ་ག་རེ་རེད་ཟེར་ན་ལས་ཀ་དེ་ད་དེ་ཚོ་རེད་ཟེར་ཡོད་རེད་ལས། ཨ་རེད། ཁོ་རང་ནང་ལ། དེ་ན། གསོལ་ཁང་བསྟེན་སའི་ནང་ལ་མེ་སྤར་དགོས་པ་འདྲ་པོ། དེ་ནི། ད་ཁྲུས་བྱེད་ཀྱི་དེ་འདྲ་བླུགས་ས་གི་ཟངས་དང་འབྲུ་མར་ད་ཅི་ཞུ་བ་འབྲུ་མར་ལུད་ཞུ་བ་འདུག་ཨ། དེ་ཚོ་གྲ་སྒྲིག་བྱས་ཏེ། ཨ་ནི་སོ་ཤིང་། སོ་ཁྲོད་སོ་ཤིང་དང་ནི་བ་ལང་གི་ལྕི་བ་དེ་ཚོ་དགོས་ས་སོགས་དེ་བྱས་དེ་དང་། བ་ལང་ལྕི་བ་ཟེར་བ་ཕྱུགས་ལྕི་བ། ནམ་རྒྱུན་ང་ཚོ་བ་ཆུང་རེད་པ་ཟེར་ཏེ། བ་ཆུང་བ་ཆུང་ལྔ་ཡི་རེད་པ་ཟེར་ཡང་འདུག་བ་ཕྱུགས་ཀྱི་ལྕི་བ་གཅིན་པ་འོ་མ་ཞོ་མར་འོ་དེ་ལྔ་དཀྲིས་ནས་བཟོ་བཞག་པ་དེ་བ་ཕྱུགས་རེད་པ་ཟེར་རོ། བ་ཆུང་ལྔ་ཡི་རེད་པ་ཟེར་ཏེ། བ་ཕྱུགས་དེ་ཚོ་རྩྭ་གཙང་མ་ཡོད་སར་ཕར་ཁྲིད། ཉི་མ་པའི་ལྔ་དྲུག་དྲུག་ཅིག་ལ་པའི་རྩྭ་བཙོག་པ་ཆེན་ཟ་མ་བཅུག་ཅིག་སྔས་མ་གི་ཁོག་པའི་ནང་གི་འོ་གཅིན་པ་དང་བཙོག་པ་དེ་ཚོ་གང་ག་མར་འགྲོ་ཚར་བྱས། དེ་ནས་གཞི་ནས་རྩྭ་དངོས་གནས་བྱས་ན་རྩྭ་སྨན་རྩྭ་ཡོད་ཟེར་དེ་འདྲ་རོ། སྨན་བཟོ་ཡག་རྩྭ་ཡོད་ཟེར་རོ། འོ་དེ་འདྲ་ལ་བ་དེ་བ་ཕྱུགས་དེ་ཉར། ད་དེ་བ་ཕྱུགས་དེ་ཕར་བསད་རྒྱག་དགོས་འདུག་དེ་ནས་འོ་མ་ཞོ་རྒྱུ་ཡོང་གི་ཅིག་དགོས་འདུག་ད་དེ་འདྲ་ནས་ནི་ཁོ་གི་གཅིན་པ་དེ་ཚོ་ས་ལ་མར་མ་ཕབ་གོང་ནས་བསད། ལྕི་བ་དེ་ཚོ་ས་ལ་མར་མ་ཟག་གོང་ནས་བསད། དེ་ནས་འོ་མ་དང་ཞོ་དང་མར་དང་འོ་དེ་ལྔ་བསྲེས་ནས་བཟོས་བཞག་དེ་ལ་བ་ཕྱུགས་རིལ་བུ་ཟེར། འོ་དེ་རེད་བ་ཕྱུགས་རིལ་བུ་ཟེར། བྱས་ཙང་བ་ཕྱུགས་ད་འདུག་ཡ། རྒྱ་གར་གྱི་ལྕི་བ་ཞུ་ཡ་ལུགས་སྲོལ་ཞིག་རང་འདུག་གོ་ཞིག་ལུགས་སྲོལ་ཞིག་འདུག་ཨ་རེད། ནམ་རྒྱུན་ང་ཚོ་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་ཟེར་བྱུགས་ཟེར་ཏེ་བ་ཕྱུགས་ལྔ་ཡིས་བྱུགས་ཟེར་ཡོད་རེད་ནི། ས་གཞི་སྤོས་ཀྱིས་སྤོས་དང་ད་དེ་བ་ཕྱུགས་དང་དེ་ཚོ་རིལ་བུ་བྱུགས་ཟེར་ཡོད་རེད། ཨ་རེད། མ་ཁ་ཤས་ང་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་ཟེར་འདུག་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་ཟེར་རེད་མ། ས་གཞི་སྤོས་ཀྱིས་བྱུགས་ཟེར་ཡོད་མ་རེད་བ། འོ་ད་དེ་འདྲ་གི་ཡོད་ད་ཡོ་བྱད་དེ་ཚོ་གྲ་སྒྲིག་བྱས་ད་བ་དེའི་ལས་ཀ་ཟེར་ཡོད་ད་ནི། ཨ་རེད། ཕྱེ་མ་དང་། ཕྱེ་མ་དང་གཅིག་གི་བག་ཟན་ཀ་ས་ནི་དོ་བ་དང་གི་དེ་འདྲ་ཕྱེ་མ་འཛག་སོང་གཅིག་གཅིག་གཅིག་གི་སྐྱུ་རུ་ར་ཡི་ཕྱེ་མ་དང་གཅིག་གི་སྒོ་ཟེར་སོང་བ་དེ་ཚོའི་ལས་དང་། ཆུ་ལ་སོགས་པ་ཉེ་བར་བཞག་པ་དང་ཤིང་བཏགས་པ་དང་ཟེར་ད་དེ་ནི་མེ་བཏགས་ཡག་གི་ཤིང་ལ་ཡ་དེ་ནི་སྲོག་ཆགས་འདྲ་འདུག་དང་མི་འདུག་ལྟ་བ་དང་། དྲིལ་ཕྱིས་ཟེར་དེ་ད་ང་ཚོ་ལུས་ལ་བཀོད་ག་ཟེར་དེ་ཕྱི་ཐག་བཏང་ཡག་གི། ད་ཁྲུས་རས་ཟེར་མ་རེད། ཁྲུས་རས་ཟེར་མ་ད་དེ་ག་ཟེར་བ། ལུས་ཕྱིས། འོ་ལུས་ཕྱིས་དང་། སྣུམ་གྱིས་བསྐུ་བ་དང་བཀྲུ་བ་དང་། དེ་ནས་གད་རྒྱག་དང་། ཕྱག་དར་དོར་བ་དང་གད་སྙིགས་གཡུག་ཡ་དང་དེ་ཚོའི་ལས་ཀ་དེ་ཟེར་བ། དེ་ཚོའི་ལས་ཀ་དེ། དེ་དག་གིས་ནི་གཅིག་གཅིག་གིས་བྱའོ་ཟེར་ད། འོ་དེ་ཚོ་ལྷན་ཅིག་གནས་པ་ལས་དེ་མོ་བྱ་དགོས་ཟེར་དེ་དེ་ཡིན་ཟེར་འདུག་ད་ལི་འདི་མདོ་རྩ་མཚམས་དེ་ག་ཚོད་བྱ་མི་འགྲོ། ད་འདི་མ་ཅིག་མ་ཀློག་ན་མི་འགྲིག་ན་ད་དེ་འདྲ་འདྲ་ཟེར་དེ་ཞེ་དྲག་ཞེ་དྲག་འོང་གི་མི་འདུག་ད་ག་ས་ང་ཚོ་འདི་ཡོད་རེད། ད་སྡོམ་ན་འདི་འདུག་རྡུལ་དང་དྲི་མ་སྦྱང་དང་སྤང་། དེ་ཟེར་འདུག་རྡུལ་དང་དྲི་མ་སྦྱང་དང་སྤང་དང་བསལ། སྤང་གནས་སྦྱིན་དང་རླུང་མཁྲིས་བད་ཀན་མེད། ནད་མེད་བྱ་ཞིང་བསིལ་ཁང་བསྟེན་པར་བྱ་ཟེར་འདུག་ཨ་རེད། ད་ག་འདྲ་བསིལ་ཁང་བསྟེན་དགོས་རེད་ཟེར་རོ། བསིལ་ཁང་བསྟེན་དགོས་ཡག་གི་དགོས་པ་ག་རེ་རེད་ཟེར་ན། ད་གཟུགས་པོ་ལ་རྡུལ། འོ་རྡུལ་དེ་འདྲ་མེད་པ་དང་། ཨ་ནི་དྲི་མ་ཕར་སེལ་ཡ་དང་། ཨ་ནི་པགས་པའི་མདངས་སེལ་བ་དང་། པགས་པ་ལ་རོ། ནག་ནོག་ལ་སོགས་པའི་དྲི་མ་དེ་ཚོ་མེད་པར་པགས་པའི་མདངས་སེལ་བ་དང་། ཨ་ནི་ལུས་ལ་ན་ཚ་པགས་པའི་པགས་ནད་དེ་འདྲ་ཡོད་ན་ད་ཁྲུས་དང་དེ་འདྲ་བརྒྱབ་དུས་པགས་པའི་ན་ཚ་ལ་ཕན་གྱི་ཡོད་ཟེར་རོ། དང་པགས་ནད་དང་། པགས་ནད་སྦྱིན་དང་། དེ་ནི་རླུང་། རླུང་གི་ན་ཚ་མེད་པ་དང་། མཁྲིས་པའི་ན་ཚ་མེད་པ་དང་། འོ་བད་ཀན་གྱི་ན་ཚ་མེད་པ། འོ་དེ་འདྲས་བྱ་བའི་ཆེད་དུ་ནི་བསིལ་ཁང་བསྟེན་ཤོག་བསིལ་ཁང་བསྟེན་པའི་དགོས་པ་རེད་ད། དགོས་པ་ག་ཚོད་འདུག་ཡ། རྡུལ་སྦྱང་བ། དྲི་མ་སྦྱང་བ། སྤང་དང་སེལ་བ། པགས་ནད་འབྱིན་པ། རླུང་མཁྲིས་རླུང་མེད་པ། མཁྲིས་པ་མེད་པ། བད་ཀན་མེད་པ། འོ་ནད་མེད་པ། འོ་དེ་འདྲ་གི་ཆེད་དུ་བསིལ་ཁང་བསྟེན་པར་བྱ། ད་ནི་བསིལ་ཁང་བསྟེན་ན་བསིལ་ཁང་གི་ངོ་བོའམ་ཁོ་རང་མཚན་གཞི་ལབ་པ་དེ་ག་རེ་ཟེར་ན། ཁྲུས་དང་བསྐུ་མཉེ་དྲིལ་ཕྱིས་བསྟེན་དང་མིན། རེག་པ་ལྔ་ཚོགས་བསིལ་ཁང་ངོ་བོ་ཟེར་དང་། རེད་བ། ཁྲུས་རྒྱབ་པ་བྱས། ད་ཅིག་ཁྲུས་ཁང་འདིར་བསིལ་ཁང་ནང་ལ་ཁྲུས་རྒྱབ་པ་བྱས། དེ་ནས་བསྐུ་མཉེ་བྱས། ནི་དྲི་ཆུ་ཟེར་བ་ད། ལུས་ལ་ཡང་དྲི་ཞིམ་པ་འདྲ་བ་དེ་འདྲ་གི་ད་ག་འདི་ཕྱི་རྟགས་དང་ཕུར་བུ་དང་ཟེར་བྱས། དེ་ནི་ད་ཅི་རྩྭ་ཆུན་པོ་གི་སྟེང་གི་དེ་བསྡད་དགོས་ཟེར་སོང་། ནི་སྟན་བྱས། ནི་མེ་གི་དྲོད་ཀྱིས་ད་ལུས་པོ་ཡང་དྲོས། འོ་དེ་འདྲ་བྱས་ནས་རེག་པ་ལྔ་ཚོགས་དེ་ནི་བསིལ་ཁང་ངོ་། ད་བསིལ་ཁང་བྱ་ས་ཡུལ་དེ་ག་རེ་ཡིན་ཟེར་ན། དེ་སྔ་གང་ལ་མཆོད་ཡུལ་འདོམ་དག་ཞིང་། ཆོས་མིན་མ་སོང་ས་རང་ཞིག་ནས་དགོས་ཟེར་ན། བསིལ་ཁང་བྱ་ས་གི་མི་དེ་ག་རེ་གང་ཟག་དགེ་སློང་དེ་ག་རེ་ཡིན་ཟེར་ན། དེ་སྔ་གང་ལ་མཆོད་ཡུལ་བསྙེན་རྫོགས་སྡོམ་པ་རྣམ་པར་དག་ལྡན་པ། ཆོས་མིན་ཕྱོགས་སུ་མ་སོང་བ། ས་རང་བཞིན་གྱིས་གནས་པ། ཁྱད་ཆོས་གསུམ་ལྡན་རེད་མ་རེད། དེ་སྔ་གང་ལ་མཆོད་ཡུལ་འདོམ་དག་ཞིང་། ཆོས་མིན་མ་སོང་ས་རང་ཞིག་ནས་དགོས། ཁྱད་ཆོས་གསུམ་ལྡན་འདུག་བ། སྟན་ནི། སྟན་ནི་རྟག་བརྩོན་མཐུན་དང་དད་པ་ལྡན། ད་ང་ཚོས་དེ་ཟེར་བ་འདྲ། འདི་སྟན་ནི་ཚུལ་དུ་སྐྱིད་པོ་དང་ད། ཁ་ས་དཀོན་གཉེར་དྲི་ཞིམ་ཅན་ལུས་ལ་ཕུར་བུ་བཏང་གི་དང་སྣུམ་བྱུག་མཁན་རབ་ཅིག་ཡོད་རེད་བ། འོ་དེ་འདྲའི་སྟན་དེ་ག་འདྲ་ཅིག་དགོས་ཟེར་ན། སྟན་ནི་རྟག་བརྩོན་མཐུན་དང་ཁོ་རང་གཉིས་ལྟ་བ་མཐུན་པ། མཚན་མཐུན་པ། ནི་དད་པ་ལྡན། ཁོ་རང་གི་བསིལ་ཁང་དེ་བྱས་ཙང་ད་ག་ནི་མ་ལི་ལྟ་ས་གི་འོ་དེ་དགེ་སློང་དེ་ལ་ཡང་དད་པ་དང་ལྡན་པ། ནི་གོས་གཅིག་པ་མིན་ཟེར་ཏེ། དཔེར་སྨད་གཡོགས་འདྲ་པོ་གཅིག་གོན་ནས་སྟོད་རང་མ་ལྟ་བུ་མ་ཡིན་པ་ཨ་རེ། སྟོད་གཡོགས་སྨད་གཡོགས་དང་བཅས་པ་མ་གཏོགས་གོས་གཅིག་གཅིག་པོ་མ་ཡིན་པ། གོས་གཅིག་པ་མིན། གོས་གཅིག་པོ་བྱེད་དུས་ད་དེ་ལ་མ་གུས་པ་འདྲ་ཞིག་འགྲོ་གི་ཡོད་རེད་བ། ཨ་རེ། གོས་གཅིག་པ་མིན། དེ་ནི་ལྷན་ཅིག་གནས་དགོས་སོ། ལྷན་ཅིག་གནས་དགོས་རེད་མ་གཏོགས་ཕར་ཚུར་བསྡད་དེ་དཀོན་གཉེར་དྲི་ཞིམ་ཡོང་ཡ་མ་རེད་བ། འོ་དེ་འདྲས་ཅིག་སྟེ། ཚང་དགོས་ཟིན་ད་སྟན་དེ་ལ། ད་འདི་ནས་མ་ཡོ་བྱད་རེད་བ། ད་དཔེར་ན་ལྷུང་བཟེད་ལྟ་བུ་དེ་ག་འདྲ་ག་རེ་དགོས་རེད། ད་འདི་ལྷུང་བཟེད་ཀྱི་རྒྱུ་དེ་བཤད་འདུག་ད་གང་ལྟར་ལྷུང་བཟེད་དེ་ལ་རེད་བ། ལྷུང་བཟེད་དེ་ལ་ད་རུང་བ་ཚད་ལྡན་ཞིག་དགོས་ཟེར་གི་རེད་བ། ལྷུང་བཟེད་དེ་ལ་རུང་བ་ཚད་ལྡན་དགོས་ཟེར། རུང་བ་དེ་ལ་ག་རེ་དགོས་ཟེར་ན་རྒྱུ་རུང་བ། ཁ་དོག་རུང་བ། དབྱིབས་རུང་བ། དེ་ནས་ཨ་ལ་སོ། ངོ་བོ་རུང་བ། རུང་བ་བཞི་ལྡན་མི་འདྲ། རེད་བ། ཚད་དེ་ལ་ད་ཚད་དེ་ལྷུང་བཟེད་ཆེ་ཚད་ཆུང་ཚད་འབྲིང་ཚད་གསུམ་ཡོད་རེད་བ། རུང་བ་དེ་ལ་རྒྱུ་རུང་བ། དབྱིབས་རུང་བ། ཁ་དོག་རུང་བ། ངོ་བོ་རུང་བ། འོ་ད་དེ་འདྲ་ཅིག་འོ་ད་དེ་རེད། ད་དེ་ན་ད་ནི་རྒྱུ་རུང་བ་ཟེར་ན་ལྷུང་བཟེད་རྒྱུ་དེ་ལ་ག་རེ་གི་ཆོག་གི་རེད་ཟེར་ན། ལྷུང་བཟེད་རྒྱུ་རུང་རྡོ་ལྕགས་འཇིམ་པ་གྲུབ། འོ་ཡང་མིན་ན་ལྷུང་བཟེད་རྒྱུ་དེ། རྒྱུ་རུང་བ་དེ་ག་ཟེར་ན་ཡང་མིན་ན་རྡོ། ཡང་མིན་ན་ལྕགས། ཡང་མིན་ན་འཇིམ་པ། འོ་དེ་འདྲའི་གང་རུང་ལ་གྲུབ་མ་གཏོགས་གསེར་དང་རིན་པོ་ཆེ་ཟངས་ར་བ་དེ་འདྲའི་གི་ལྷུང་བཟེད་ཆོག་གི་ཡོད་མ་རེད། རེད་བ། དབྱིབས་རུང་བ་དེ་ག་རེ་ཟེར་ན་དབྱིབས་རུང་སྒོ་ང་ཕྱི་སྒོས་ལྟ་བུ་དགོས། སྒོ་ང་ཕྱི་ཁ་ཏག་ཏག་མ་སྐེད་པ་བཅད་ཤེས་པའི་སོང་ཅིག་དགོས། ལྷུང་བཟེད་ཀྱི་ཚད་བཟོ་ལྟ་དེ། དབྱིབས་རུང་སྒོ་ང་ཕྱི་སྒོས་ལྟ་བུ་དང་། ད་ཁ་དོག་རུང་བ་དེ་དགོས་ཟེར་ན་ཁ་དོག་བྱ་རོག་མིག་དང་ནག་པོ་ཉིད། འོ་ཁ་དོག་དེ་བྱ་རོག་མིག་ནང་བཞིན་ནག་པོ་མ་གཏོགས་ཅིག་ལྷུང་བཟེད་ལ་སྐྱ་བོ་འདྲ་པོ་དང་ཁྲ་ཁྲ་འདྲ་པོ་དང་ཚོས་འདྲ་མི་འདྲ་ཚོས་བཏང་མ་ནག་པོ་ཁོ་ན་ཡིན་ཟེར་བ། དེ་དང་ནག་པོ་ཉིད། ད་ངོ་བོ་རུང་བ་དེ་ག་རེ་ཟེར་ན་ངོ་བོ་ལྷན་ངང་ཡན་ཆད་མ་ཕོག་དགོས། ད་ལྷུང་བཟེད་ཅིག་ཨུ་ཁུང་འདྲ་པོ་དུས་ཟེར་ན་ཚ་ལ་བརྒྱབ། ཚ་ལ་གཅིག་བརྒྱབ། གཉིས་བརྒྱབ། གསུམ་བརྒྱབ། བཞི་བརྒྱབ། ལྔ་བརྒྱབ། དེ་ལྔ་ཡན་ཆད་བརྒྱབ་མ་ཆོག་ཡིན་པ་རེད། ཨ་རེ། ངོ་བོ་ལྷན་པ་ལྔ་ཡན་ཆད་མ་ཕོག་པ་ཞིག་དགོས་ཟེར་ན། ངོ་བོ་ལྷན་ངང་ཡན་ཆད་མ་ཕོག་དགོས། ད་ནི་ལྷུང་བཟེད་ཀྱི་ཚད་དེ་རེད་བ། ཚད་ག་ཚད་ཡིན་ཟེར་ན་ཚད་དེ་ལ་ད་ཆེ་ཚད་ཆུང་ཚད་འབྲིང་ཚད་གསུམ་ཡོད་རེད་བ། ཨ་ད་དེ་ན་ཨ་ལི་དང་པོ་འདི་མ་འགྲོ། ཆུང་ཚད་འདི་མ་འགྲོ། བོད་ཁྲི་ཡ་ཁྱོར་21 དེའི་དྲུག་ཆ་དྲུག་པོའི་ཡིན་ཞིང་། བདུན་ཆ་བདུན་པོའི་ཕྱིར། མ་ག་དྷ་བྲེ་དྲུག་པོའི་ཡིན་ན་གཉིས། བདུན་པོའི་དོ་དང་ཁྱོར་བ་གང་ཤོང་ཕྱིར། འབྲས་ཐུག་མང་ཀའི་བྲེ་གང་བཙོས་འཕེལ་བས། ཕུལ་དྲུག་སོ་མ་བུ་དང་སྟོང་བུའི་གང་། དགུ་ཤོང་ཕ་ཡི་ཆུང་མཐའོ་18་ཆེ་ཟེར་ད། ག་ད། དྲུག་ཟེར་གོ་ད་ག་ད། ཕུལ་དགུ་ཤོང་བ་དེ་རེད་བ་ད། ཕུལ་དགུ། ལྷུང་བཟེད་ཆུང་ཚད་དེ་ལ་ཕུལ་དགུ་ཤོང་བ་ཅིག་ད་ཕུལ་དེ་རྩི་སྟངས་འདི་བརྩི་གི་འདུག་བ། དཔེར་ན། ཡུལ་མ་ག་དྷ་རེད། རྒྱ་གར་ཡུལ་མ་ག་དྷ། རྡོ་རྗེ་གདན་ཡོད་རེད་བ། འོ་དེ། རེད་བ་འདི། བོད་ཁྲི་ཡ་ཁྱོར་21 དེའི་དྲུག་ཆ་ཟེར་ཏེ། དཔེར་ན་བོད་ཀྱི་ད་ག་ད་བོད་ཀྱི་བྲེ་གང་ལ་ག་ཚོད་ཡོད་ཟེར། ཕུལ། ཕུལ་དྲུག་མ་རེད། རེད་བ། བོད་ཀྱི་བྲེ་གང་ལ་ཕུལ་དྲུག་ཟེར་ཡོད། སྤྱིར་བཏང་ང་ཚོ་སྔོན་མ་ཡིན་ན་བོད་འབྲུག་ངོས་ནས་མཇལ་དུས་ད་བྲེ་གང་ལ་ཕུལ་བཞི་ཟེར་དགོས་རེད། ཁོ་རང་ཟུར་རེ་རེ་ཟུར་ཐོག་རེ་རེ་གང་ལ་ཕུལ་གང་ཟེར་རེད། ད་འདི་བརྩི་དུས་བོད་ཀྱི་བྲེ་གང་ལ་ཡང་དེ་ནས་བོད་ཀྱི་བྲེ་གང་ལ་ཡང་དེ་ནས་ཕུལ་དྲུག་བརྩི་གི་འདུག་བ། ཕུལ་དྲུག་བརྩི་ཡོང་དུས་བོད་ཀྱི་བྲེ་གང་ལ་ཡང་ཕུལ་དྲུག་ཡིན་ན་ཁྱོར་བ་21། ཁྱོར་བ་ཟེར་འདི་རང་འདི། ཡ་ཁྱོར་ཟེར་ཏེ་ཁྱོར་བ་འདི་གང་འདི་འདྲ་ཅིག་རེད་བ། 21་གི་དྲུག་ཆ་གཅིག་ལ་ནི་དྲུག་དྲུག་ཆ་གཅིག་ལ་ཕུལ་གཅིག་བརྩི་བ་དེ་ཕུལ་ག་རེ་ཟེར་གི་འདུག་དྲུག་ཕུལ་ཟེར་གི་འདུག་ཕུལ་བརྩི་ཚུལ་དེ་ལ་དྲུག་ཕུལ་དང་བདུན་ཕུལ་གཉིས་བརྩི་ཡ་འདུག་བ། བོད་ཨ་རི་ང་ཚོ་བོད་ཀྱི་ཚེ་ག་རེ་ཟེར་ན་དཔེར་ན་བོད་ཀྱི་བྲེ་གང་ལ་བྲེ་གང་གི་དྲུག་ཆ་གཅིག་བྲེ་གང་དེ་དུམ་བུ་དྲུག་བཏང་པས། དྲུག་ཆ་གཅིག་ལ་ཕུད་གཅིག་ཟེར་གྱི་རེད། ད་མདོར་བསྡུས་ན་གང་ལྟར་ལྷུང་བཟེད་ཆུང་ཙག་ནང་ག་ཚོད་ཤོང་དགོས་རེད་ཟེར་ན། བོད་ཀྱི་ཨོ་ལགས་སོ། བོད་ཀྱི་ད་ག་བྲེ་གང་ལ་ཕུད་ག་ཚོད་རེད། ཕུད་དྲུག་རེད་བ། དྲུག་ཡིན་ཙང་ད་དེ་འདྲས་ཀྱི་ཕུད་ཆེ་ཐང་དོ་མ་རེད་བྲེ་དོ། བྲེ་གང་དེ་ཕྱེད་ཀ་དེ་ལ་དེ་རེད་ད་ཕུད་དགུ། ཨོ་དེ་ལྷུང་བཟེད་ཆུང་ཙག་རེད། བོད་ཀྱི་བྲེ་དེ་རོ་བྲེ་ག་ས། བྲེ་གང་ལ་ཕུད་དྲུག་རེད་སོང་། བྲེ་གང་ལ་ཕུད་དྲུག་ཡིན་ཙང་ད་ཕ་ཡི་གི་ལྷུང་བཟེད་ཆེ་ཚད་དེ་ཕུད་དགུ་ཤོང་པ་དེ་རེད་སོང་། དགུ་ཤོང་དེ་ད་བོད་ཀྱི་བྲེ་གང་དང་ཕྱེད་ཀ་རེད་རོ། ད་དེ་འདྲས་ཏག་ཏག་གང་བླུགས་ཡིན་ན། ཏག་ཏག་གང་བླུགས་ཡིན་ན་དེ་འདྲས་བྱས། ད་དེ་ཟས་ལེན་དུས་ཟས་ཏག་ཏག་བླུགས་མ་ཤོག་ཟེར། ག་རེ་ཟེར་ན་དཔེར་ན་འབྲས་ཡིན་ན། འབྲས་དེ་བྱས། འབྲས་སྐམ་པོ་ཕུད་དོ་ཡོད་རེད་བ། འབྲས་སྐམ་པོ་ཕུད་དོ་དེ་བཙོ་གི་ཡིན་ན་ཡག་པོ་བཙོ་སྟངས་ཡག་པོ་ཤེས་གི་ཟེར་ན་ཕུད་དྲུག་རེ་ཡོད་རེད། ང་ཚོ་འབྲས་ཡག་པོ་བཙོ་ཡིན་ན་སུམ་ལོག་འཕེལ་གི་ཡོད་ཟེར་བ་ཡ། མུ་གང་རེ་བཙོ་ཡིན་ན་མུ་གསུམ་རེ་ཡོད་ཟེར་བ། དེ་ནང་བཞིན་གྱི་འབྲས་མཐུག་པོ་ཟེར། འབྲས་སྐམ་པོ་དང་འབྲས་མཐུག་པོ་ཟེར་འདུག་འབྲས་མཐུག་པོ་ཕུད་དོ་བཙོས་ནས་ད་ཕུད་ཡར་འཕེལ་སོང་ན་ཕུད་ག་ཚད་རེད། ཕུད་དྲུག་རེད་སོང་ཨ། ཕུད་དྲུག་བྱས། ད་དེའི་སྒང་དེ་ཚོད་མ་ཕུད་དོ་བྱས། བྱས་ཏེ་ད་ཕུད་ག་ཚད་འགྲོ་སོང་། ཨོ་ཕུད་བརྒྱད་འགྲོ་སོང་ཨ། ད་དེའི་སྒང་དེ་འདི་མཐེ་བོ་གི་སོར་གང་སྟོང་པ་བཞག་དགོས་ཟེར། མཐེ་བོའི་ལྟོ་གང་། ཨོ་མཐེ་བོའི་ལྟོ་གང་དེ་སྟོང་པ་བཞག་ནས་ད་དེ་འདྲ་གི་ཕུད་དགུ་ཤོང་ཚོད་ཅིག་ལ་ཕ་ཡི་ནི་དེ་ལྷུང་བཟེད་ཆུང་ཙག་དེ་ཡིན་ཟེར། ད་དགོས་གཉིས་སློབ་པའི་18་ཤོང་གི་དེ་ཕ་ཡི་ནི་ལྷུང་བཟེད་ཆེ་ཚད་དེ་ཡིན་ཟེར། ད་དེ་གཉིས་བར་རུ་དེ་ནི་ག་ཚོད་ཆེ་ཆུང་ག་ཚོད་ཡིན་ན་དེ་ལྷུང་བཟེད་འབྲིང་ཚད་ཡིན་ཟེར། མདོར་བསྡུས་ན་དེ་རེད། ད་འདི་མཐེ་བོའི་ལྟོ་གང་ཟེར་གི་དེ་མཐེ་བོ་དེ་ད་ལྟ་གཅིག་པུ་ན་ཟེར་ན་འདི་སོར་ཁྲིད་ལ་འཇལ་ཟེར་འདུག་ཨ། དེ་གཞུང་དྲུག་གི་གྲུབ་མདོ་ཨ་རེད། སྔོན་མ་རྒན་ད་འདི་ཡེ་པད་མ་རྒྱལ་མཚན་གསུངས་ཏེ་འདི་འདྲའི་ལྷུང་བཟེད་ཀྱི་ཁ་ལ་འདི་འདྲའི་བརྒྱུད་དེ་ལྟོ་གང་ཟེར་འདི་གང་ཟེར་ཡོད་རེད་གསུངས་སོ། འདི་ཕྱིན་བལྟས་ཚེ་སྟོང་ཆེ་འགྲོ་གི་འདུག་འདི་ཕར་ཚུར་ཞིང་ཁ་དེ་དང་འདི་གཉིས་བར་རུ་ཞིང་ཁ་ཕྱེ་ན་འདི་བར་རུ་ཡང་ཞིང་ཁ་དེར་ཆེ་འགྲོ། པད་མ་རྒྱལ་མཚན་སྔོན་མ་མདོ་ཁྲིད་དེ་འདི་འདྲ་གསུངས་སོ། ལྷུང་བཟེད་ཁ་ལ་འདི་འདྲ་འཇུས་ཏེ་ད་འདི་འདྲ་འཇུ་དགོས་རེད། ད་འདི་འདྲ་འཇུས་ཏེ་བྱས་ཏེ་མཐེ་བོའི་ལྟོ་བ་དེ་མ་ཚུད་ཚུད་ཅིག་འོ་དེ་འདྲ་ཞིག་སྟོང་པ་བཞག་དགོས་རེད་གསུངས། ད་འདི་ཁ་སང་འདོད་གཞུང་དེ་ན་ཞིང་ཁ་ལ་ཁོ་ཞིང་ལ་བརྩི་བ་ཡིན། ཞིང་ལ་བརྩི་བ་དེ་གཞུང་དྲུག་གིས་གྲུབ་ཟིན་ཏོ། དེ་གཞུང་དེར་ཊཱི་ཀ་འདྲ་མི་འདྲ་དེ་འདྲ་གྲུབ་བཞག་འདུག་སྟེ། འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད། ད་མདོར་བསྡུས་ན་ག་ཚོད་རེད་ཟེར། ཆུང་ཙག་དེ་ག་ཚོད་རེད་ཟེར། ཕུད་དགུ་ཤོང་གི་དེ་ར་སོང་། ཨོ་ཕུད་དགུ་ཤོང་གི་དེ་ལ། དགུ་ཤོང་གི་དེ་ཆུང་ཙག་ཨ་ནི་ཕུད་དགུ་དེ་ཟས་རང་དེ་ཕུད་དགུ་བླུག་རྒྱུ་རེད་ཟེར་མ་རེད་ཟེར། དཔེར་ན་འབྲས་ཁོ་རང་ག་ཚོད་བླུག་ཟེར། འབྲས་དེ་ནི་ཕུད་དྲུག་མདོར་བསྡུས་ན་འབྲས་ཕུད་དྲུག་རེད་ཟེར། བཙོས་བཞག་པ་དེ། འབྲས་བཙོས་བཞག་པ་དེ་ལ་འབྲས་ཆན་ཟེར་གྱི་རེད་བ། ཨོ་འབྲས་ཆན་ཕུད་དྲུག་བྱས། དེའི་སྒང་དེ་ཚོད་མ་ཕུད་དོ་བྱས། དེའི་སྒང་དེ་སྟོང་ཆ་དེ་ལ་ཕུད་གང་བྱས། ཨོ་དེ་འདྲ་ཅིག་ཚད་ཅིག་ལ། ཨོ་ལགས་སོ། ཕ་ཡི་ཆུང་ཚད་བྱས། དེའི་འདབ་ལོག་དེ་ཆེ་ཚད་བྱས། དེའི་བར་བ་དེ་ནི་འབྲིང་ཚད་བྱས། དེ་འདྲ་ད་མདོར་བསྡུས་ན་དེ་རེད་ད། བོད་བྲེ་ཡ་ཁྱོར་21། དེའི་དྲུག་ཆ་ཟེར་ད། ཡ་ཁྱོར་བ་21་ཡོད་མ་འགྲོ་དེ་བྲེ་གང་ལས། བྲེ་གང་འདིར་ཁྱོར་བ་21་འགྲོ་གི་མ་འདྲ། བོད་བྲེ་ཡ་ཁྱོར་21་དེའི་དྲུག་ཆ་དྲུག་ཕུད་ཡིན་ཞིང་། བདུན་ཆ་བདུན་ཕུད་བྱས་ཟེར་ཏེ་ཡང་དེ་དུམ་བུ་བདུན་ལ་ཕུད་པའི་གི་ཆ་གཅིག་ལ་ཕུད་རྩིས་ཡིན་ན་བདུན་ཕུད་རེད། ད་ཅིག་གི་ཁྱོར་བ་21་གི་ཆ་དྲུག་ལ་ཕྱེ་བའི་ཆ་གཅིག་ལ་བརྩི་གི་ཡིན་ན་ནི་དྲུག་ཕུད་ཟེར་གི་དེ་རེད། བདུན་ཕུད། ཕྱིར། ད་མ་ག་དྷ་བྲེ་དྲུག་ཕུད་ཡིན་ན་གཉིས། ད་ལྟ་མ་ག་དྷ་ཡི་བྲེ་གི་དྲུག་ཕུད་ཡིན་ན་དེ་ནི་ཕུད་གཉིས་ཟེར། དེར་ཕུད་གཉིས་ཟེར། འབྲས་སྐམ་པོ་དེར་ཕུད་གཉིས། བདུན་ཕུད་དོ་དང་། བདུན་ཕུད་ཡིན་ན། བདུན་ཕུད་ཡིན་ན་དེ་ནི་ཕུད་དོ་དང་ཁྱོར་བ་གང་། ཁོ་གཉིས་ཆེ་ཆུང་དེ་རྒྱུག་ཏོ། གང་ཤོང་ཕྱིར། འབྲས་ཐུག་མང་གའི་ཟེར་ཏོ། འབྲས་ཐུག་འབྲས་ཐུག་པོ་ཟེར་ཏེ། འབྲས་སྐམ་པོ། ཨོ་མང་གའི་བྲེ་གང་བཙོས་འཕེལ་བས། ཕུད་དྲུག་ཚོད་མ་ཕུད་དོ་སྟོང་ཕུད་གང་། དགུ་ཤོང་ཕ་ཡི་ཆུང་མཐའོ། 18་ཆད། ད་ན་མ་ཡི་ལྷུང་བཟེད་ཀྱི་ཚད་ག་རེ་ཡིན་ཟེར་ན། སྔ་མ་མ་ཡི་ཕྱེད་ཡིན་ཟེར་ར། དགེ་སློང་ཕ་ཡི་གི་ལྷུང་བཟེད་ཆུང་ཙག་དེ་དགེ་སློང་མ་གི་ལྷུང་བཟེད་ཆེ་ཙག་ཡིན། ཨ་རེད། ད་དེ་བ་ད་ལྟ་ག་རེ་པཎ་ཆེན་བདེ་ལེགས་ཉི་མའི་འདུལ་བ་ཡིན་ན་གཅིག་ནང་ལ་མ་ཡི་དེ་ག་ད་ཕ་ཡི་ཆུང་ཙག་དེ་མ་ཡི་ཆེ་ཙག་ཡིན་དགོས་ག་རེ་ཟེར་ན་མ་ལ་ཁོ་ལྷུང་བཟེད་ཆེན་པོ་མེད་པ་དེ་ག་རེ་ཟེར་ན་སྤྱིར་བཏང་ནི་ངོ་འཇིག་རྟེན་ན་ཡང་བུད་མེད་ཀྱི་དེ་ནི།